བདག་པོ་མེད་པ་བདག་མེད་གཡུག་བཞག་རྒྱུ་དེ་འདྲ་མ་རེད་བ། བདག་པོ་ཡོད་རེད། བདག་པོ་ཡོད་སྐད་དེ་རྒྱག་ན་མ་གཏོགས་མི་འདུག་སོག་པོ་ལྟ་བུ་གི་ཕལ་ཆེར་བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་ཧ་ལམ་ཅིག་ག་རེ་ཟེར་དགོས་རེད། ད་ཨ་མི་རི་ཀ་ནི་ཧྥི་རི་ཟེར་དེ་འདྲ་ཡོད་རེད། ཟ་མ་རིན་མི་དགོས་པ་དེ་འདྲ། འོ་དེ་འདྲའི་བཟོ་ཅིག་རེད་བསམ་གྱི་ཡོད་ས་རེད། སུས་བཀོག་ན་བཀོག་ཆོག་པ། སུས་ཁྱེར་ན་ཁྱེར་ཆོག་པ། འོ་དེ་མ་རེད་ཟེར་ལབ་ཀྱི་ཡོད་རེད་ད། འོ་ཡ། ད་ད་ལྟ་ནང་པའི་གསོ་རིག་ཟེར་ཡ་དེ་ཉེན་ཁ་ཆེན་པོ་ཡིན་ཐག་ཤེས་པས། ད་ངས་ཐ་སྙད་སྐོར་ཅིག་བཤད་ཀྱི་ཡིན། གསོ་བ་རིག་པ་ཟེར་དེ་ཚིག་གཅིག་པོ་ལབ་ཀྱི་མི་འདུག་སྔོན་ལ་ང་ཚོ་གསོ་བ་རིག་པ་ལབ་འདུག་ཟེར་ཡ་སྐད་ཆ་ཏིག་ཏིག་ཡོད་རེད། རྒྱ་སྐད་ནང་གསོ་བ་རིག་པ་ཟེར། ད་དེ་རྒྱ་གར་ལ་ཁ་ཐུག་བྱེད་དུས་དེ་ལབ་ན་འགྲིག་གི་འདུག་ནམ་རྒྱུན་ང་ཚོ་ལབ་ཀྱི་མི་འདུག་རྒྱུ་མཚན། ད་ལྟ་གོང་གི་རྒྱ་གར་གྱི་མངོན་མིན་རིག་གནས་ཀྱི་སྙན་ཞུ་ཡིག་ཆ་ནང་ལ་ག་རེ་ལབ་ཡོད་ཟེར་ན། The term གསོ་བ་རིག་པ་is derived from a Pali language, which means knowledge of healings. གསོ་བ་རིག་པ་ཞེས་པའི་ཐ་སྙད་ནི་བོ་ཊའི་སྐད་ནས་ཟུར་ཆག་པ་ཡིན་ཞིང་། དེ་ནི་གསོ་བའི་ཤེས་བྱ་ཞེས་པའི་དོན་ཡིན། བྱས་ཙང་བོད་ཡིག་དེ་བོད་ཡིག་ཡིན་པ་ཁས་ལེན་གྱི་མི་འདུག་དེ་ཞུ་གི་ཡོད། གསོ་བ་རིག་པ་ཟེར་ཡང་མིང་གོ་གི་མེད་པ། དབྱིན་ཇི་ཤེས་མཁན་གྱིས་ཀློག་དུས་ཧ་གོ་ཡ་མེད་པ་དེ་རྒྱ་གར་གྱི་མགོ་སྐོར་བཏང་རྒྱུ་རེད་ཤག་མ་འོངས་པ་ཁྱེད་རྣམ་པས་ཀྱི་དེབ་བྲིས་ཡོད་ནའི་འདྲ། བཀའ་སློབ་གནང་གི་ཡོད་ནའི་འདྲ། ངེས་པར་དུ་དེའི་ཐོད་དུ་བ་ལ་བོད་ལུགས། ཡང་ན་བོད་ཀྱི། དེ་འདྲའི་རིང་པོ་མཉེས་པོ་མེད་ན་བོད་སྨན། བོད་ཞེས་པའི་མིང་གིས་ངེས་པར་དུ་རྒྱག་རོགས་བྱེད། ཁྲིམས་ཐོག་ནས་བཤད་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་གནང་བཞག་པའི་མིང་གིས་རེད། ཙང་ཡི་ཙང་ཡའོ། མི་རིགས་རང་ཉིད་ཀྱི་མིང་འདོགས་ཡག་གི་ཐོབ་ཐང་སྤྲད་ཡོད་རེད། མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནི་ག་རེ་ཟེར་དགོས་རེད། ཁྲིམས་ཀྱི་ཐོག་ནས་ཁས་ལེན་ཡོད་པའི་མིང་གིས་རེད། འོ་དེ་དང་མཐུན་པ་ཅིག་བཟོ་དགོས་འདུག་འོ་དེ་ངས་བཤད་ཡོད། དེ་བཤད་དུས་མང་པོ་ཅིག་ཡང་མོས་མཐུན་བྱེད་ཀྱི་མི་འདུག་གསོ་བ་རིག་པ་ཟེར་དུས། གསོ་བ་རིག་པ་ཟེར་དུས་མ་གཞི་ནས་རྒྱ་ཆེན་པོ་ཅིག་ཤེས་དགོས་རེད་པ། དེང་དུས་གསོ་རིག་གསོ་བ་རིག་པ་རེད་པ། རྒྱ་ཆེ་ས་བོད་སྐད་ཁོ་རང་ལ་བསམ་བློ་བཏང་ན་གསོ་བ་རིག་པ་ཟེར་དུས་医学ཟེར་བ་རེད་པ། ཡང་ན་医药学ཟེར་བ་རེད་པ། Medicine ཟེར་བ་རེད་པ། དེ་བྱེ་བྲག་ཅིག་ལ་སྦྱར་ཡག་དེ་རྒྱ་གར་གྱི་མགོ་སྐོར་བཏང་ཡག་ལས་ཀ་རེད། བྱས་ཙང་ང་ཚོ་གསོ་བ་རིག་པ་ཟེར་ཡག་དེ། ད་རྒྱ་སྐད་ནང་ལ་གསོ་བ་རིག་པ་ཟེར། ཡིག་འབྲུ་བཤད་དེ་རྒྱ་རིགས་ཁ་ཤས་ཀྱིས་དཀྲུག་ཚད་བྱས་ཚར་ཤག་བྱས་ན་བྱས་ཕན་ཐོགས་ཡག་མ་རེད་ཤག་གཡུག་ཤོག་ཡག་མ་བྱས། རྒྱ་གར་རྒྱ་འདྲེ་བྱས་དུས་དཀྲུག་ཤོག་རྒྱ་གར་རྒྱ་འདྲེ་མ་གོ་དུས་གཡུག་ཤོག་ང་ཚོ་རྒྱ་སྐད་མིང་ནི་ཡོད། ཙང་ཡི་ཙང་ཡའོ། རེད་པ། ཨ་ནི་དབྱིན་ཇིའི་མིང་ནི་ཡོད། Tibetan Medicine། སྙན་པོ་འདུག་བ། ཐུན་མོང་ཡོངས་གྲགས། ཨ་ནི་བོད་ཡིག་ཐོག་ལ་རིང་པོ་བེད་སྤྱོད་བཏང་མཁན་ཁྲོད་ན་བོད་ལུགས་གསོ་བ་རིག་པ། ཐུང་ཐུང་བེད་སྤྱོད་བཏང་ན་བོད་སྨན། ད་ག་རེད། བྱས་ཙང་གསོ་བ་རིག་པ་ཟེར་ཡ་དེ། ད་ངས་དེ་རིང་མི་མང་ས་དེ་རིང་སྟབས་ཅིག་ལ་ཁ་སང་འཕྲིན་ཕྲན་ནང་ལ་དེ་འདྲའི་སྐད་ཆ་ཅིག་བཤད་པ་ཡིན། ད་དེ་རིང་དེ་མི་མང་ས་ཅིག་ལ་ད་ཁྱེད་རྣམ་པ་མང་པོ་ཞིག་འདུག་བ། འོ་དེ་ལ་འབོད་སྐུལ་ཞུ་གི་ཡོད། ད་དེ་འདྲའི་ངེས་པར་དུ་བོད་ཟེར་ཡ་དེ་མ་ལྷག་པ་བྱས། དེ་བླངས་ན། གཅིག་ན། དྲང་པོ་ཞུས་ན་ཁྲིམས་དང་མཐུན་གྱི་ཡོད་ས་མ་རེད། ང་ཚོ་民族区域自治ཁྲིམས་ཡོད་རེད་བ། མི་རིགས་ས་ཁུལ་གྱི་ཁྲིམས་ཡོད་རེད་བ། ཁྲིམས་ནང་ལ་ཐོབ་ཐང་དེ་སྤྲད་ཡོད་རེད། ཐོབ་ཐང་དེ་མ་ལེན་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་ལ་མ་བརྩིས་པ་རེད། འགྲིག་གི་མི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ངེས་པར་དུ་བོད་ལུགས་གསོ་བ་རིག་པ། བོད་ཀྱི་གསོ་བ་རིག་པ། ཡང་ན་བོད་སྨན། འོ་དེ་འདྲའི་གང་རུང་ཅིག་གི་ཐ་སྙད་བེད་སྤྱོད་བཏང་དགོས་འདུག་མ་གཏོགས་རྒྱ་གར་གྱི་མགོ་སྐོར་འོག་ལ་ཚུད་རྒྱུ་མི་འདུག་མགོ་སྐོར་ཡིན་པ་ངས་ཧ་གོ་སོང་། གལ་སྲིད་འདི་གསོ་བ་རིག་པ་ཟེར་ཡ་དེ་མིང་ང་ཚོས་བཏང་ཁ་བྱས། ད་ཕྱི་རྒྱལ་ལ་ཡོངས་རྫོགས་བེད་སྤྱོད་བཏང་རྒྱུ་བོད་ཟེར་ཡ་མིང་གོ་བརླག་འགྲོ་གི་རེད། གསོ་བ་རིག་པ་ག་ནས་བྱུང་བ་རེད་ཟེར་འགྲེལ་བཤད་བརྒྱབ་དུས་རྒྱ་གར་ནས་བྱུང་བ་རེད་ཟེར། ང་ཚོ་བརླག་འགྲོ་གི་རེད། ང་ཚོ་བརླག་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། རང་གིས་རང་ལ་མིང་མེད་པ་བཟོ་བ་རེད། དེ་ཉེན་ཁ་འདུག་ད་ལྟ་ཉེན་ཁ་ཆེན་པོ་འདུག་སྔས་མ་ཡིན་ན་ཕྱི་རྒྱལ་གྱི་རྩོམ་དེ་འདྲ་བྲིས་དུས་ཡོངས་རྫོགས་ནང་ལ་Tibetan Medicine བྲིས་འདུག་དེང་སང་ད་མང་རུ་མང་རུ་ཕྱིན་གྱི་གསོ་བ་རིག་པ་བྲིས་ཡོང་གི་འདུག་གསོ་བ་རིག་པ་ཟེར་དུས་ག་བ་འཐེན་འཐེན་རེད། ཕར་འཐེན་རྒྱ་གར་རྩིས་སྤྲད་ཤེས་ན་འགྲིག་པ་རེད། བོད་ཟེར་ཡག་དེ་ཡོད་མ་རེད། ད་ཡིན་གསོ་བ་རིག་པར་ཞེ་པོ་དགའ་གི་འདུག་ན་དབྱིན་ཇིའི་ནང་ལ་Tibetan གསོ་བ་རིག་པ་བྲིས་ད། བོད་སྐད་ནང་ཆོས་རྒྱལ་མི་འདུག་གསོ་བ་རིག་པ་ཡི་གེ་བཞི་བྱུང་། དེའི་ཁ་ལ་ག་རེ་ཟེར། རྒྱ་སྐད་ནང་ལ་གསོ་བ་རིག་པ་ཡི་གེ་བཞི་བྲིས་ནས་ཆོག་མི་འདུག་ཙང་ཡི་ཙང་ཡའོ་ཟེར་ཡོད་རེད་པ། ཆོག་མི་འདུག་དེའི་ཐ་སྙད་དེ་རྒྱ་སྐད་ནང་ལ་གོ་རྒྱུ་མི་འདུག་ལབ་ན་ཕན་ཐོགས་མི་འདུག་བ། འགྲེལ་བཤད་མང་པོ་རྒྱག་དགོས་པ། ཨ་ནི་བོད་སྐད་ནང་ལོགས་ལ་གང་ད་ལྟ་ཞུས་པ་ནང་བཞིན་བོད་ལུགས་ཟེར་ཡ་བོད་ཞེས་པའི་ཐ་སྙད་དེ་ངེས་པར་དུ་མ་ལྷག་དགོས་འདུག་ང་ཚོ་ག་རེ་ཟེར་ན། བོད་ཟེར་ཡ་དེ་ག་རེ་ཟེར་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་56ནང་གི་གལ་ཆེ་ཤོས་ཆགས་པ་རེད་བ། གལ་ཆེ་ཤོས་མེད་ན་མི་དམངས་ཤོག་སྒོར་ནང་ལ་བོད་ཡིག་ཟེར་ཡ་དེ་བྲིས་གི་མ་རེད། ག་རེ་བྱས་བྲིས་གི་རེད། གལ་ཆེན་པོ་ཡིན་ཙང་མི་དམངས་ཤོག་སྒོར་ནང་ལ་བོད་ཡིག་ཡོད་རེད་བ། ངས་ལབ་གི་ཡོད། གལ་ཆུང་ཆུང་ཡིན་ས་མ་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཡི། རེད་བ། དངུལ་ལོར་སྒང་ལ་སྒོར་མོ་སྒང་ལ་བྲིས་ཡ་ཡོད་པའི་མི་རིགས་ཅིག་རེད། མཐོང་ཡོད་རེད། རྒྱབ་རྩ་ཡོད་རེད། འོ་དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་སོ་སོ་གི་མིང་མ་བརླག་བྱེད་རྒྱུ་དེ་གལ་ཆེན་པོ་མཐོང་གི་འདུག་འོ་དེ་བོད་ཀྱི་གསོ་བ་རིག་པ་བོད་སྨན་藏医药 Tibetan Medicine ངེད་ཀྱི་གྲོས་འགོ་འདི་ཡིན། འདི་གས་བལྟ་རོགས་བྱས། གསོ་བ་རིག་པ་གཅིག་པོ་བལྟ་རྒྱུ་མི་འདུག་དེའི་ཐད་ལ་གཅིག་བྱས་ན་ངས་ནོར་འཁྲུལ་ཅུང་ཟད་ཤོར་ཡོད་ན་ཆོག་ང་ཚོ་གི་རྒྱ་གར་ལ་འཐབ་རྩོད་བྱེད་དུས་ད། གསོ་བ་རིག་པ་མིང་དེ་ཏིས་བེད་སྤྱོད་བཏང་བ་རེད་བ། ད་ད་ལྟ་བཏང་རྒྱུ་མི་འདུག་ད་མཚམས་བཞག་དགོས་གི། དེའི་ཐད་ལ། ད་ལྟ་ཕྱི་རྒྱལ་གྱི་རྩོམ་ཁག་བྲིས་ཡོང་དུས་ཙམ་པ་ནི་ང་ཏིས་འཇིགས་སྐྲག་སྐྱེས་སོང་། ད་ལྟ་གསོ་བ་རིག་པ་བྲིས་ཡོང་གི། Tibetan Medicine བེད་སྤྱོད་བཏང་མཁན་ཇེ་ཉུང་ཇེ་ཉུང་འགྲོ་བ་རེད། དེའི་ཐོག་ནས་ག་རེ་ཟེར་ན་ཨའི་ཌེན་ཊི་ཊི། རྒྱ་སྐད་ནང་认同ཟེར་ཡ་ཞིག་འདུག་བ། སུའི་རེད་ཟེར་ཡ་སྦྱོར་བ་དེ་བརླག་འགྲོ་གི་རེད། བོད་ཞེས་པའི་གི་མིང་དེ་བརླག་འགྲོ་གི་རེད། དེ་ཉེན་ཁ་ཆེན་པོ་རེད། དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གྱོང་གུན་རེད། བོད་མི་རིགས་ཀྱི་གྱོང་གུན་རེད། རྒྱལ་ཁབ་དང་མི་རིགས་ག་རེ་ལ་བསམ་བློ་བཏང་ན་འགྲིག་གི་མི་འདུག་ངེས་པར་དུ་བོད་ཟེར་ཡ་དེ་དགོས་ཀྱི་འདུག་ད། དེ་ནས་མ་དུས་ཚོད་ཕྲན་བུ་ཡོད་པ་དེ། ད་འོ་ན་བོད་ཀྱི་གསོ་བ་རིག་པ་དེ་བོད་ལ་ཐུག་ཡོད་པ་དེ་ཤེས་དགོས་པ་དེ་ཤེས་མི་དགོས། ད་ལྟ་ངས་འགྲེལ་བཤད་རྒྱག་མ་རེད་བ། བོད་ཀྱི་གསོ་བ་རིག་པ་བོད་ལ་ཐུག་ཡོད་ཟེར་ཡ་དེ་ང་ཚོ་ཤེས་དགོས་རེད་བ། ད་འོ་ན་བོད་ཀྱི་གསོ་བ་རིག་པ་དེ་ལོ་རྒྱུས་ག་ཚོད་ཡོད་དེ་བསམ་བློ་ཅིག་བཏང་དགོས་འདུག་ང་ཚོ་ནམ་རྒྱུན་བཤད་བསྡད་ཡ་དེ་3800ཟེར་བཤད་ཡོད་བ། 四大传统医学ཟེར་ལབ་ཡོད་བ། དེ་གས་ཡོངས་རྫོགས་ཁུངས་ག་ཚོད་ཡོད་ན། ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ག་ཚོད་ཡོད་ཟེར་དུས་གཉིས་དབྱེ་བ་ཕྱེ་དགོས་འདུག་གཅིག་བོད་ཀྱི་སྨན་བཅོས་ལག་ལེན་དེ་ག་དུས་བྱུང་བ་རེད། གཉིས་པ་དེ་བོད་ཀྱི་གསོ་བ་རིག་པའི་ཡིག་ཐོག་ཏུ་འཁོད་པའི་གི་རིག་གཞུང་དེ་ག་དུས་བྱུང་བ་རེད། བོད་ཀྱི་སྨན་བཅོས་ལག་ལེན་དེ་བྱུང་ཚུལ་ལ། ད་ད་རུང་ཁ་ཤས་ཀྱིས་རྦད་དེ་རྒྱ་གར་བཤད་ཚུལ་དེ་ཚོ་ལ་དགའ་ཐག་ཆོད་ཅིག་ལྷ་ཡུལ་ཐར་བ་མི་ཡུལ་ཐར་བ་ཟེར་ཏེ་ད་རུང་བཤད་བསྡད་མཁན་རེ་གཉིས་མཐོང་གི་འདུག་ད་དེ་བཤད་གི་མ་རེད། སྔས་མའི་བཤད་ཚུལ་དེ་གཡུག་ཞུ། ད་ངས་སྔས་མ་ང་ཚོ་མཁས་པ་ཚོ་འདི་བཤད་གི་འདུག་ཟེར་ད་གིན་ལབ་ཡིན་པ། ང་ཚོ་གི་ཡོད་དོ་ཅོག་རྒྱ་གར་ལ་ཁུངས་འདུག་ཅེས་བཤད་གི་རེད་ད། ད་རུང་བཤད་གི་རེད། དེ་ཤུགས་རྐྱེན་དེ་རྒྱུ་རྐྱེན་ནི་ཐེབས་བསྡད་ཡོད། ད་ལྷ་ཚངས་པས་གི་ཅིག་བྱས་པ་རེད། རེད་བ། ལྷ་ཚངས་པ་ལ་གཏུགས་ནས་ད་ཞེ་པོ་བྱེད་དགོས་རེད། ད་དེ་ཚོ་གཡུག་ཞིག་ཁྱོད་འཇོན་ནི་མི་འདུག་ད་འདི་ནས་མ་ནད་ལ་སྔ་བ་མ་དེ་ཚོ་ད་ག་འདྲ་ཡིན་ན་ཚངས་པ་རྐྱང་རྐྱང་གཏུགས་འདུག་ཆོ་མི་འདུག་ད་འོ་ན་བོད་ཀྱི་གསོ་བ་རིག་པ་དེ་ཐོག་མར་དར་ཚུལ་དེ་སྔ་རབས་མཁས་པ་ཚོ་ག་རེ་བཤད་འདུག་དེང་སང་ག་རེ་བཤད་དགོས་འདུག་འོ་དེ་ཡིན། ད་ང་ཚོ་ནམ་རྒྱུན་ག་རེ་བཤད་འདུག་ཟེར་ན། ལྷ་ཐོ་ཐོ་རི་གཉན་ཞལ་གྱི་དུས་སུ་དམ་པ་ཆོས་ཀྱི་དབུ་བརྙེས་པ་ལྟར་སྨན་དཔྱད་ཀྱང་། སྨན་ཀྱང་ག་རེ་ཟེར་ན་ཕན་གནོད་ངོ་ཤེས་པ་ཙམ་བྱུང་། ལྷ་ཐོ་ཐོ་རི་གཉན་ཞལ་སྐབས་ལ་གསོ་རིག་བྱུང་བ་རེད། སྔས་མ་ཐུག་སེ་ལབ་པ་རེད། ཤེས་བྱ་རབ་གསལ་ནང་ལ་ག་རེ་ལབ་ཀྱི་རེད་ཟེར་ན། དྲང་ཐིག་ཤེས་བྱ་རབ་གསལ་ནང་ལ། བོད་ལ་སྐྱེས་མེད་པ་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་སྐུ་དྲིན་སངས་རྒྱས་ཀྱི་བསྟན་པ་བཞིན་དུ་གསོ་དཔྱད་ཀྱི་དར། ཐོག་མར་དར་ཡག་གི་དུས་ཚོད་དུ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་སྤྲུལ་པ་ལྷ་ཐོ་ཐོ་རི་གཉན་ཞལ་གྱི་རིང་ལ་ནང་ལོགས་ལ་ཟས་ཀྱི་ཕན་གནོད་ལ་སོགས་པ་དེ་མ་གཏོགས་ཡོད་མ་རེད། ད་དེའི་ཐོག་ལ་བོད་ཀྱི་མཁས་པ་ཨང་དང་པོ། སྐད་ཆ་དྲག་ཤོས་གསུང་མཁན་དེ་སུ་རེད་ཟེར་ན་ཟུར་མཁར་བློ་གྲོས་རྒྱལ་པོ་རེད། དེ་བཞིན་དུ་ལྷ་ཐོ་ཐོ་རི་གཉན་ཞལ་གྱི་རིང་ལ་གསོ་དཔྱད་དབུ་བརྙེས་ཟེར་བ་དེ་ཡང་མ་ངེས་ཏེ་ད་ཏན་ཏན་ཏག་ཏག་བསྡད་མི་འདུག་བོན་པོ་ལ་བརྟེན་པའི་གསོ་དཔྱད་ཇི་སྙེད་ཡོད། བོན་ལ་ཐོག་མར་གཏུག་མཁན་དེ་ངས་བཤད་ཚུལ་བྱས་ན་ཟུར་མཁར་བློ་གྲོས་རྒྱལ་པོ་རེད། དེ་སྔར་གཏུག་མཁན་ཡོད་མ་རེད། ད་བོན་ལ་གཏུག་རྒྱུ་དེ་ཆགས་སོང་ཨ། ད་ང་ཚོ་དེང་སང་བོན་ལ་གཏུག་པ་རེད་བ། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས། སྨན་དཔྱད་ཀྱི་ལག་ལེན་དང་ལྔ་བོ་གཅིག་ལ་ཡོད་རེད་གསུངས་པ་རེད། ཟས་ཕན་གནོད་ཤེས་པ་དང་རྨ་ས་ལ་མར་ཁུ་བཏབ་ནས་རྩ་ཁ་སྡོམ་པ་སྦང་སྨན་བྱེད་པ་སོགས་གློ་དང་བོད་དུ་མི་ཆག་པ་ནས་ཡོད་རེད། དེ་སྐད་ཆ་དང་རླབས་ཆེན་གྱི་སྐད་ཆ་ཅིག་རེད། མི་ཆག་པ་དང་གསོ་རིག་གི་ལག་ལེན་ཡོད་རེད། དེང་དུས་ད་ག་རང་ཤེས་ཀྱི་འདུག་དེང་དུས་ཚན་རིག་པས་ད་ག་ཤེས་ཀྱི་འདུག་ད་འོ་ན་ཡིག་ཐོག་ཡིག་ཐོག་སྐོར་བཤད་དུས་འདི་བོད་ཀྱི་རྒྱལ་པོ་གནམ་རི་སྲོང་བཙན་ཡན་ཆད་དུ་བོད་ལ་ཡི་གེ་མེད། སྨན་དཔྱད་ཀྱི་གཞུང་ལུགས་ལ་བརྟེན་པའི་བརྟག་ཚུལ་དང་གསོ་ཐབས་མེད། གཞུང་ལུགས་ལ་བརྟེན་པའི་བརྟག་ཚུལ་དང་གསོ་ཐབས་ཡོད་དུ་མེད། ད་ད་ལྟ་བཤད་ཡོང་དུས་ཡོངས་རྫོགས་ཀྱི་ཕལ་ཆེར་ཡང་དེ་དྲན་ཡོང་གི་རེད། ང་ཚོ་ལ་འབུམ་གྱི་ཡོད་ཟེར་ཡ་དེ་དྲན་ཡོང་གི་རེད་བ། དེ་ལ་ངས་འོག་ལ་ཅུང་ཟད་ཅིག་ཞུ་གི་ཡིན། ད་ཕྱི་རྒྱལ་གྱི་མཁས་པ་ཚོ་བཤད་དུས་ད་ག་རེད་ཤག་ལོ་ས་ཡ་4་ཙམ་ནས་མིའི་རིགས་ཀྱི་མེས་པོ་དེ་མིའི་རིགས་ཀྱི་མེས་པོ་རྣམས་མཉམ་དུ་རི་དྭགས་རྒྱག་ཅིང་མི་གྲངས་50་ནས་100་བར་ཆུ་དང་ཆུ་ནས་བསྡད་ཀྱི་རེད། སྐབས་དེ་དུས་རིམས་ནད་ཕོག་མཁན་ཉུང་ཉུང་རེད། ཨ་ནི་ན་ཚ་ཉུང་ཉུང་རེད། དེ་འདྲས་ཀྱི་བཤད་ཤག་ད་འདི་ནས་མར། དེ་ནས་མར་ནད་ཇེ་མང་ཕྱིན་པ་དང་ད་དེ་འདྲའི་ལོ་རྒྱུས་དེ་འདྲ་བཤད་ཀྱི་འདུག་ད་དེ་ནས་ཡིན་དུས་ཙམ་པ། བཤད་ཡག་དེ་གཙོ་བོ་ཕྱི་རྒྱལ་གྱི་ལོ་རྒྱུས་སྨྲ་བ་ཚོ་བཤད་དུས་ཙམ་པ་མིའི་འགྲོ་བ་ཡོད་པ་ནས་གསོ་རིག་གི་ལག་ལེན་དེ་ཡོད་རེད་ཟེར་བ་དེ་ཤེས་དགོས་རེད་ད། ད་ ད་དང་པོ་དེ། མིའི་འགྲོ་བ་ག་དུས་བྱུང་བ་རེད་ཟེར་དུས་ང་ཚོ་ལོ་རྒྱུས་ཇེ་རིང་ཇེ་རིང་འགྲོ་གི་འདུག་བ། ནག་ཆུའི་རྒྱུད་དུ་བ་ལ་ལོ་ཁྲི་བཞི་གི་གནའ་རྫས་རྙེད་སོང་ཟེར་ལབ་རེད་བ། མདོ་སྨད་ཀྱི་མི་གའི་ག་རེ་ཟེར་ཀ་ན་ལ་ཁྲི་16། ཉེ་ཆར་ག་རེ་དཀར་མཛེས་ཀྱི་ཁུལ་གཅིག་ལ་ཁྲི་20ཟེར་བཤད་ཀྱི་འདུག་བ། གང་ལྟར་བོད་གངས་ཅན་ལྗོངས་ལ་མི་བྱུང་བ་འདི་ལོ་རྒྱུས་དེ་ཕལ་ཆེར་ཁྲི་20ཡན་ཡང་སླེབས་འགྲོ་གི་འདུག་བ། ཁྲི་20ཡན་ཡང་སླེབས་དུས་བོད་ཀྱི་གསོ་བ་རིག་པའི་ལག་ལེན་ཡོད་ན་ཁྲི་20ཟེར་ལབ་ན་འགྲིག་པ་རེད། སུམ་སྟོང་བརྒྱད་བརྒྱ་ལབ་མ་རེད། 3800ཐུང་ཐག་ཆོད་པ་རེད། ཐུང་དྲགས་པ་རེད། མདོར་ན་ད་ལྟ་3800ལབ་བསྡད་ཡོད་པ་ཏག་ཏག་རེད། དེ་ལ་ངས་དབྱེ་བ་ཕྱེ་ནས་བཤད་དགོས་རེད། ལག་ལེན་ཡོད་པའི་གི་སྙན་བརྒྱུད་བཟོ་རེད་དེ་ནི་མི་ལོ་ཁྲི་2ལ་བཞག་ན་འགྲིག་གི་འདུག་གང་ལྟར་བོད་གངས་ཅན་ལྗོངས་ལ་མི་ཡོད་པ་དང་བཟུང་ཨ་ནི་བརྩིས་ན་འགྲིག་གི་རེད། ད་འོ་ན་ཡིག་ཐོག་རེད། ཡིག་ཐོག་ཏུ་རྙོག་དྲ་ཆེན་པོ་འདུག་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཡབ་གནམ་རི་སྲོང་བཙན་བོན་ལ་ཡི་གེ་མེད་པའི་སྨན་དཔྱད་ཀྱི་གཞུང་ལུགས་བསྟན་པའི་ནད་བརྟག་ཚུལ་གཙོ་ཐབས་མེད། དེ་རེད། ཡི་གེ་ག་དུས་ཡོད་རེད། ད་ད་ལྟ་མ་ནམ་མཁའི་ནོར་བུ་རིན་པོ་ཆེ་གི་ནི་བཀའ་སློབ་དེ་འདྲ་ཡོད་རེད། ཞང་ཞུང་སྨར་ཡིག་ཟེར་ཡ་ཅིག་ཡོད་རེད། གསུང་མཁན་ཐོག་མར་ནམ་མཁའི་ནོར་བུ་རིན་པོ་ཆེ་རེད། ཨ་ནི་དེའི་གཞུག་ལ་བོད་ཀྱི་སྨན་པ་ཚོ་གིས་དེའི་གི་ཁོང་གིས་གསུངས་བཞག་པ་དེ་གཞི་བཞག་བྱས། ཨ་ནི་3800ཅིག་རྩི་སྟངས་ཅིག་བྱུང་སོང་ཨ། ད་ལྟ་དཀའ་ལས་འཕྲད་བསྡད་རེད་ད་ལྟ། ང་ཚོ་བོད་ལ་ད་སྐྱོན་མི་འདུག་ཨ། རྒྱལ་སྤྱིའི་ཐོག་ལ་དཀའ་ལས་འཕྲད་བསྡད་རེད། ཁུངས་རྙེད་གི་ཡོད་མ་རེད། རིན་པོ་ཆེ་གི་གྲངས་ཀ་རྒྱག་ཡག་དེ་མཁས་པ་ཚོ་ཁས་ལེན་གི་ཡོད་མ་རེད། སྡུག་ཤོས། མཁས་པ་ཚོ་ཁས་ལེན་གི་ཡོད་མ་རེད། བྱས་ཙང་ཡི་གེ་ཡོད་པའི་གི་དཔང་རྟགས་ད་ལྟའི་བེད་སྤྱོད་བཏང་བཞིན་པའི་ཡི་གེ་དེ་ལོ་1300ཡན་འདབས་ལ་འགྲོ་ཐུབ་ཟེར་ཡག་དེ་དཀའ་ལས་ཁག་པོ་ཞེ་པོ་སླེབས་ཚར། བྱས་ཙང་3800ཟེར་ཡག་དེ་བསམ་གཞིག་ནན་ཏན་བྱེད་དགོས་ཡག་ཅིག་ཆགས་ཚར་བ་རེད། བསམ་གཞིག་ནན་ཏན། ད་འོ་ན་རྒྱ་གར་གྱི་ག་རེ་ལབ་འདུག་ཅི་སྟེ་བལྟས་དུས། གསོ་བ་རིག་པ་originated in the India 2500 years ago was introduced into Trans-Himalayan region around 8th centuries. སྐད་ཆ་སྡུག་ཅག་ཞེ་དྲག་རེད། བོད་སྐད་བསྒྱུར་ན། གསོ་བ་རིག་པ་ནི་མི་ལོ་2500གོང་ནས་རྒྱ་གར་ནས་བྱུང་ཞིང་དུས་རབས་བརྒྱད་པའི་སྐབས་སུ་ཧི་མ་ལ་ཡའི་མངའ་ཁོངས་སུ་དར་ཁྱབ་ཕྱིན་པ་རེད། ད་སངས་རྒྱས་ལ་གཏུགས་པ་རེད། མི་ལོ་2500ཟེར་དུས་སངས་རྒྱས་ཟེར་བ་རེད་བ། ཁར་ཐུག་ཏུ་བཤད་ཡོད་མ་རེད། སངས་རྒྱས། སངས་རྒྱས་ཀྱི་ནི་བཀའ་རེད་ཟེར་བ་རེད། དུས་རབས་བརྒྱད་པ་ཙམ་ལ་ནི་ཁྲི་སྲོང་སྐབས་ཙམ་ལ་བོད་སྐད་བསྒྱུར་རེད། དེ་བཻ་རོ་ཙ་ནས་བསྒྱུར་བ་ཡིན་ལབ་རེད་བ། འོ་དེ་རེད། ང་ཚོར་སྔས་མ་བྲིས་བཞག་རྒྱུ་དེ་ཚོ་ཏག་ཏག་ཁོ་གི་བདག་པོ་བརྒྱབ་པ་རེད། ད་ང་ཚོ་དེང་སང་བཤད་ཡ་དྲག་ཤོས་འདི་ཡིན་པ། སྟོན་པ་གཤེན་རབ་ཟེར་ཏེ། སྟོན་པ་གཤེན་རབ་དེ་ནི་གངས་ཏི་སེ་མཚོ་མ་ཕམ་ཆུ་བོ་བཞི་འདུས་ཀྱི་མགོ་འཁྲུངས་རབས། ད་དེ་ལ་འཁྲུངས་འདས་ཀྱི་དུས་ཚོད་ལ་ཅིག་བཤད་དུས་1800། སྤྱི་ལོ་སྔོན་གྱི་1857ཟེར་ཡ་དང་། སྤྱི་ལོ་སྔོན་གྱི་1917ཟེར་ཡ་དང་། བཅོམ་ལྡན་འདས་དང་དུས་མཉམ་ཡིན་ཟེར་ཡ་དང་། ཁྲི་1000ཡོད་ཟེར་ཡ་དང་། དེ་ཚོ་ཡོངས་རྫོགས་ཚན་རིག་གི་དཔྱད་འབྲས་ཀྱི་མ་རེད། དེ་ཚོ་ཡོངས་རྫོགས་དད་པ་དག་སྣང་གི་སྣང་ངོར་བཤད་བཞག་པ་ཅིག་རེད། འོན་ཀྱང་སྟབས་མི་ལེགས་པ་དེ་ག་རེ་ཟེར་ན། གསོ་བ་རིག་པ་ཟེར་ཡ་དེ་ཚན་རིག་རེད། ད་ལྟ་ཆོས་ལུགས་མ་རེད། ཆོས་ལུགས་མིན་དུས་ཚན་རིག་ནང་བཞིན་འགྲོ་བ་རེད། བྱས་ཙང་ད་ལྟའི་གི་ཆོས་ལུགས་པའི་གི་གསུང་བཞག་རྒྱུ་དེ་ལ་གཞི་བཞག་བྱས། དེ་ལ་གཞི་བཅོལ་ནས་བཤད་བཞག་རྒྱུ་དེ་གས་དེ་དེང་དུས་ཀྱི་གྲུབ་ཟེར་ཡ་དེ་ཁག་པོ་རེད། འགྲོ་བ་མི་ལ་ཡི་གེ་བྱུང་བའི་ལོ་རྒྱུས་དེ་ཧ་ལས་པའི་རིང་པོ་གང་ཡང་མ་རེད་ད། ཇ་གོ་བན་ཟེར་ཡ་དེ་སྐད་གྲགས་ཆེན་པོ་རེད། 3000ལྷག་ཙམ་ཅིག་ཟེར་གི་འདུག་ཨ། ང་ཚོ་3800ཟེར་དུས་ཞེ་པོ་རེད་བ། དེ་ལ་ཕིང་ཡིན་ཝན་ཙི་རེད་བ། སྦྱོར་ཀློག་བྱེད་ཡ་ཡོད་པ་ཡིན། ཡོད་རེད་ཡོད་མ་རེད། བསམ་གཞིག་བྱེད་དགོས་རེད། ང་ཚོ་ད་ལྟ་དེའི་ནང་ལ་སྐྱོན་མི་འདུག་ང་ཚོ་3800སྐྱོན་མི་འདུག་བོད་ཀྱི་གསོ་བ་རིག་པའི་ར་བ་གྲྭ་ག་རེ་ཟེར་དགོས་རེད། ར་སྐོར་དེའི་ནང་ལ་བཤད་དེ་ནི་སྐྱོན་མི་འདུག་རྙོག་དྲ་བཤད་ཉན་མི་འདུག་ཡིན་ནའི་ཕྱི་ལོགས་ཀྱི་མཁས་པ་ནང་ལ་བཤད་དུས་ངོ་ཚ་གི། འཛམ་གླིང་ལོ་རྒྱུས་དང་མི་མཐུན་པའི་སྐད་ཆ་ཅིག་བཤད་གི་ཟེར། མིས་ཀྱིས་ང་ཚོ་སྐད་ཆ་དེ་ལ་མཐོང་མི་འདུག་བརྙས་བཅོས་བྱེད་གི། ཁྱོད་ག་རེ་བཤད་གི་འདུག 3800ག་བ་ཡོད་རེད་ཟེར། ཡི་གེ། 3800ཕིང་ཡིན་ཝན་ཙི་ག་བ་ཡོད་རེད་ཟེར། ཡོད་མ་རེད། འཛམ་བུ་གླིང་ལ་ཡོད་མ་རེད། ང་ཚོ་ལ་ཡོད་པའི་དཔང་རྟགས་གནའ་རྫས་རྟོག་ཞིབ་བྱས་ནས་རྙེད་ཡོད་མ་རེད། བྱས་ཙང་། ཆོས་ལུགས་ཀྱི་བཤད་ཚུལ་དེ་དང་ཚན་རིག་གི་བཤད་ཚུལ་གཉིས་ཉམས་མྱོང་མཉམ་བསྲེས་བྱས་ན་ནོར་འཁྲུལ་ཆེན་པོ་རེད། ངས་ནམ་རྒྱུན་ག་རེ་བཤད་བསྡད་ཀྱི་ཡོད་ཟེར་ན། ད་སྟག་གཟིག་སྤུངས་ཡིག་ཟེར་ཡ་འདི་ཚོ་རེད་ཟེར་ཏེ་ཁ་ཆེའི་ཡི་གེ་སོགས་དེ་འདྲ་དྲངས་དགོས་ད་འདྲ་མི་འདྲ་ཡོད་རེད་ད། ད་དཀའ་ལས་ཁག་པོ་ཆགས་ཚར། བོན་ལ་གཏུགས་ན་འགྲིག་གི་འདུག་བོན་རིགས་གཉིས་འདུག་བ། སྲིད་པའི་བོན་ཟེར་ཡ་གཅིག་དང་གཡུང་དྲུང་བོན་ཟེར་ཡ་གཅིག་སྲིད་པའི་བོན་ཟེར་ཡ་དེ་ལོ་རྒྱུས་ཧ་ཅང་རིང་པོ་རེད། སྲིད་པའི་བོན་ཟེར་ཡ་དེ་ཞང་ཞུང་གཅིག་པོ་ཡོད་བསྡད་པ་གང་ཡང་མ་རེད། བོད་ཁམས་ཡོངས་རྫོགས་ལ་ཡོད་རེད། དཔེར་ན་གཉན་འབུམ་ཟེར་ཡ་དེ་ཚོ་ལོ་རྒྱུས་བྱུང་ཚུལ་བལྟས་ན། ཨ་མདོ་གི་རྨ་རྒྱལ་སྤུངས་རི་གཡས་གཡོན་རེད། གངས་ཏི་སེའི་གཡས་གཡོན་མ་རེད་དེ་སྒྲུང་དེ་ཚོ། བྱས་ཙང་བོད་ཁམས་ཡོངས་རྫོགས་ལ་སྲིད་པའི་བོན་ཡོད་རེད་སྔན་མ་ནས། སྲིད་པའི་བོན་དེ་གསོ་བ་རིག་པ་འབྲེལ་བ་ཡོད་པ་དེ་ངོས་འཛིན་བྱས་ན་འགྲིག་རེད། ཡིན་ནའི་དེ་མང་ཆེ་ཤོས་སྙན་བརྒྱུད་ཀྱི་གསོ་རིག་རེད། ཡིག་ཐོག་གི་གསོ་རིག་ཟེར་གྲུབ་ཁག་པོ་རེད། བྱས་ཙང་ངས་ག་རེ་བཤད་ཀྱི་ཡོད་ཟེར་ན། ང་ཚོའི་བོད་ཀྱི་གསོ་བ་རིག་པ་དེ། གསོ་བ་རིག་པའི་ཞིབ་འཇུག་པ་དང་སྨན་པ་ཚོ་གིས་སྐད་ཆ་བཤད་ཡག་དེ། འཇིག་རྟེན་མིས་གོ་ཡག་ཡོད་པའི་སྐད་ཆ་ཅིག་བཤད་ན་ཡག་པོ་འདུག་འཇིག་རྟེན་མིས་གོ་ཡག་མེད་པའི་སྐད་ཆ་ཅིག་བཤད་ན་སོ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 ་གྱོང་རག་ས་རེད། ད་ལྟ་བོད་རིག་པའི་གི་མཁས་པ་ཚོ་དང་ང་ཚོའི་བར་ལ་བགྲོ་གླེང་བྱས་ནས་ང་ཚོས་བཤད་པ་ཁོ་ཚོས་གོ་གི་ཡོད་མ་རེད། ཁྱོད་ག་རེ་ཟེར་གི་ཡོད་ཟེར་གི་རེད། ཁྱོད་སྨྱོན་པའི་སྐད་ཆའི་ཟོར་དུ་ག་རེ་ལབ་ཡོད་ཟེར། ག་རེ་ཟེར་ན་བོད་ཡིག་རྙེད་མེད་པ། 1300། ད་ལྟའི་ག་རེ་ཟེར་བ་རེད། སྲོང་བཙན་སྒམ་པོ་གོང་ལ་འགྲོ་ཐུབ་མེད་པ། འགྲོ་ཐུབ་མེད་པ། རྙེད་མེད་པ། གནའ་རྫས་རྟོག་ཞིབ་བྱེད་མཁན་མང་པོ་འདུག་སྟོད་མངའ་རིས་ལ་ད་བར་དུ་བསྔོགས་སོང་། ཚོགས་པ་མང་པོ་བསྔོགས་སོང་། ཁྱེར་ཤོག་ད་མི་འདུག་ག་བྱས་ཙང་། ངས་ལོ་རྒྱུས་འདི་གས་ཙི་རེད་ཚིག་ཐག་བཅད་ཀྱི་མེད་དེ། ལོ་རྒྱུས་སྨྲ་བ་གི་ཡོངས་གྲགས་ལྟར་བཤད་ན་དགའ་ས་རེད། ད་ལྟ་མི་ཚོ་རྩད་བཅད་དུས་四大传统医学སུས་ལབ་རེད་ཟེར། ངས་མི་ཤེས་ལབ་ཤེས། ང་ཚོ་བོད་གསོ་བ་རིག་པ་ཟེར་ཡ་དེ་འཛམ་གླིང་世界四大传统医学之一བྲིས་པ་རེད་བ། 文件ཡིག་ཆ་ཁག་ལ། སུས་བྲིས་པ་ངས་ཤེས་ཀྱི་མེད། ཕྱི་རྒྱལ་དེ་འདྲས་ལབ་ཀྱི་མི་འདུག་སུས་ལབ་ཀྱི་མི་ཤེས། ཧ་མི་གོ། 3800ཟེར་ཡ་དེ་ནི་མིས་ཁྲིད་སྐད་བྱེད་ཀྱི། མི་གད་མོ་ཤོར་གྱི། ད་དེ་ལ་བསམ་གཞིག་བྱེད་དགོས་ཡ་གནས་ཚུལ་རེད། འོ་དེ་རེད། ད་དེ་ནས་ང་ཚོ་འབུམ་བཞི་ལ་གཏུགས་པའི་ལུགས་སྲོལ་སྦྱོར་བ། ད་དེ་ཆོས་ལུགས་གྲུབ་མཐའི་གི་ཤུགས་རྐྱེན་ཅི་ཡང་མེད་པའི་སྐད་ཆ་བཤད་ན་ནི་དཀའ་ལས་ཁག་པོ་རེད། ཆོས་ལུགས་གྲུབ་མཐའ་ལ་སྦྱར་ཡོང་ན་ནི་ང་བཤད་མ་ཤེས་མི་འདུག་བཤད་ཉན་བྲོ་གི་མེད། ཆོས་ལུགས་གྲུབ་མཐའ་ཟེར་མགོ་ན་གི། བོད་པ་ཚོ་གི་མི་ལོ་སྟོང་ཕྲག་རིང་ལ་རྒྱ་འདྲེ་བྱས་པ་རེད། འབྲས་བུ་གང་ཡང་སྨིན་ཡོད་མ་རེད། ང་རྒྱག་འདོད་རྩ་ནས་མེད། ཡིན་ནའི་འབུམ་བཞིའི་ནང་ལ་བལྟས་པ་ན་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པའི་གི་ནང་དོན་དང་རྒྱ་ནག་གསོ་རིག་གི་ནང་དོན་དང་དེ་ཚོ་ལ་བལྟས་ན། བོད་ཀྱི་རང་རྐྱ་ཐུབ་པ་བོད་རང་གི་གསར་གཏོད་བྱས་བཞག་པའི་གསོ་རིག་གང་ཡང་མ་རེད་བསམ་གི། འབུམ་བཞི་ཟེར་ཡ་དེ། རྒྱུད་བཞི་དང་འདྲ་པོ་ར་ཅིག་མཐོང་གི་འདུག་རྒྱུད་བཞི་དང་འབུམ་བཞི་གཉིས་ཀ་ནི་མི་ལོ་1000གོང་ལ་འགྲོ། མི་ལོ་1000གོང་ལ་འགྲོ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་ཡན་ལག་བརྒྱད་པ་བོད་སྐད་དུ་བསྒྱུར་བའི་ཤུགས་རྐྱེན་རེད། མི་ལོ་1000གོང་ལ་ཡན་ལག་བརྒྱད་པ་བོད་སྐད་དུ་བསྒྱུར་བའི། རྒྱུད་བཞི་འབུམ་བཞི་གཉིས་ཀ་དེའི་ཤུགས་རྐྱེན་ཡོད་རེད། དེ་ཡོད་དུས་ཙམ་པ་མི་ལོ་1000གོང་ལ་རྩ་ནས་འགྲོ་ཐུབ་མ་རེད། ད་འོ་ན། དེ་རེད། རྙོག་དྲ་ཆེ་ཤོས་དེ་རྒྱུད་བཞི། ད་དེ་རྒྱུད་བཞི་དེ་ཏིག་ཙམ་ཅིག་བཤད་དགོས་བསམ་གྱི། ད་དེ་ངས་རྟག་པར་བཤད་བསྡད་ཡག་ཅིག་རེད། ཁྱོད་ཚོ་དེ་བསམ་ཆོག་ཚ་གི་རེད། ཞེ་དྲག་བཤད་ན་ཨ་མཆོག་ཚ་གི་རེད། ངས་མདོར་བསྡུས་ཀྱི་མ་གཏོགས་མི་ཤེས། ད་རྒྱུད་བཞིའི་སྐོར་དེ་གནའ་སྔ་མོ་ནས་རྩོད་པ་བརྒྱབ་དུས་སྔོན་ལ་ག་ལབ་པ་རེད་ཟེར་ན་རྒྱལ་བའི་བཀའ་རེད། སངས་རྒྱས་བཀའ་རེད་ཟེར་བོད་དུ་རྩོད་པ་རྐྱང་རྐྱང་བརྒྱབ་བསྡད་པ་རེད། ཁ་ཤས་ནི་མཁས་པའི་བསྟན་བཅོས་རེད་ཟེར་རྩོད་པ་བརྒྱབ་བསྡད་པ་རེད། ཐ་ན་ཁ་ཤས་རྒྱ་ནག་ནས་བྱུང་བ་རེད། ཨ་ནི་ཉེ་བའི་ཆར་སྐད་ཚ་ཤོས་དེ་འབུམ་བཞི་ནས་བྱུང་བ་རེད། ལབ་གི་འདུག་བ་མི་ཚོ། ཤུགས་ཆེན་པོ་ལབ་གི་འདུག་བ། ད་སངས་རྒྱས་ཀྱི་བཀའ་རེད་ཟེར་མཁན་དེ་མང་པོ་རེད། སྔས་མ་ཡིན་ན་ཧ་ལམ་མང་ཆེ་ཤོས་རེད། ཟུར་མཁར་བློ་གྲོས་རྒྱལ་པོ་མ་བྱུང་གོང་ལ། ཟུར་མཁར་བློ་གྲོས་རྒྱལ་པོ་དེ་1500ནང་ལ་འཁྲུངས་པ་རེད་བ། ག་དུས་གྲོངས་ཡིན་ཟེར་བ་ཧ་གོ་ཡོད་མ་རེད། མང་ཆེ་ཤོས་བཤད་དེ་ཡང་སངས་རྒྱས་བཀའ་རེད། སངས་རྒྱས་བཀའ་མ་རེད་ཟེར་ན་ཁྱོད་རང་གི་དམྱལ་བ་འགྲོ་གི་རེད་ཟེར་ན་བསྐུར་བར་ད། ད་ང་ཚོ་མང་ཆེ་ཤོས་དམྱལ་བ་ཕྱིན་ཚར་རེད། ད་ལྟ་སངས་རྒྱས་བཀའ་རེད་ཟེར་མཁན་ཞེ་དྲག་ཡོད་མ་རེད་བ། ཞེད་སྣང་ཞེ་པོ་བསྐུལ་བ་རེད། ད་མཁར་རྨེའུ་བསམ་གཏན་ལབ་རེད། ད་ཡག་ཤོས་ར་ཅིག་ག་རེ་ཟེར་ན་གྲུབ་མཐའི་རྩོད་རྙོག་ཅིག་མི་ཟེར་རེས་བྱས་མི་འདུག་རྒྱུད་བཞི་བཀའ་རེད། རྒྱུད་བཞི་བསྟན་བཅོས་རེད། མི་ཟེར་རེས་བྱས་མི་འདུག་དེ་ཨོ་ཙི་རེད་ཟེར་ལབ་རེད། དེ་མ་གཏོགས་ད་བཤད་དགོས་ཡ་ཆ་ཚང་བཤད་པ་རེད། དམའ་འབེབས་བཏང་དགོས་ཡ་ཆ་ཚང་བཏང་པ་རེད། ད་དེ་གའི་གི་དཔེ་མཚོན་ཡག་ཤོས་ཡིག་ཆ་ག་བ་ཡོད་རེད་ཟེར་ན། དེ་ནས་གཏན་པ་མེད་པའི་ཆོས་ཀྱི་སྐུ་ལྔ་ལྷུན་གྲུབ་རྒྱུད་བཞི་རྣམ་ངེས་དཔག་བསམ་ལྗོན་ཤིང་ལ་སོགས་པའི་ཡིག་ཆ་ཁག་ནང་ལ་གསལ་བོ་ཡོད་རེད། ད་མདོར་ན། རྒྱུད་བཞི་བཀའ་རེད་བསྟན་བཅོས་རེད་ཟེར་མཁན་དེ། ཐོག་མར་རྩོད་པ་དེ་གཡུ་ཐོག་གི་སློབ་བརྒྱུད་ཁྲོད་ལ་བྱུང་བ་རེད། ད་མདོར་བསྡུས་བཤད་ན། སུམ་སྟོན་ཡེ་ཤེས་གཟུངས་ཀྱིས། དྲང་སྲོང་རིག་པའི་ཡེ་ཤེས་དྲང་སྲོང་ཡིད་ལས་སྐྱེས་གཉིས་དྲི་བ་དྲིས་ལན་ཚུལ་དུ་མཛད་པའི་རྒྱུད་བཞི་ཟེར་ཡག་ཅིག་ང་གཡུ་ཐོག་གི་ཕྱག་ནས་རག་བྱུང་ཟེར་ལབ་རེད། སློབ་མ་གཞན་དག་སུ་གཅིག་རག་ཡོད་མ་རེད། ལྐུགས་པ་ཁོང་ཚོ་རག་ཡོད་མ་རེད། ང་གཅིག་པོ་རག་བྱུང་ལབ་རེད། ད་དེང་སང་བཤད་སྟངས་བྱས་ན་བོར་ཤོག་ཡག་ཐག་ཆོད་ཅིག་བཤད་པ་རེད། དེ་བཤད་ནས་འཇང་སྨན་ལེབ་སེ་ལ་སོགས་པའི་གིས་གཡུ་ཐོག་ལ་ཁོང་ཁྲོ་ཟས། ཏིག་དམ་ཚིག་ཉམས། ཨ་ནི། ཁོང་ཁྲོ་ཟས་ནས་ག་ལབ་རེད་ཟེར་ན། ཡེ་ཤེས་གཟུངས་ནི་ཤེས་རབ་གཏམ་ཞན་པས། བསྟན་བཅོས་ཆེན་པོ་གོ་བར་ནུས་མ་ཡིན། མགོན་པོ་དོན་དུ་ཉུང་ངུ་གོ་སླ་བ། མཛད་པ་ཡང་རྒྱལ་བས་གསུངས་པ་ཡིན། གཡུ་ཐོག་མགོན་པོ་གིས་ད་ཡེ་ཤེས་གཟུངས་དེ་དཔེ་རིག་པ་སྐྱོ་བོ་ཡིན་ཙང་སྟབས་བདེ་ཅིག་བཟོས་ཅིག་མཛད་པ་རེད་མ་གཏོགས་སངས་རྒྱས་གསུངས་བཞག་པ་ཅིག་ཡོད་མ་རེད། རྩོད་པ་དེ་ནས་འགོ་བརྩམས་པ་རེད། རྩོད་པ་དེ་ནས་འགོ་བརྩམས་པ་རེད། ད་དེ་གས་དེ་ངས་བཟོ་རྒྱུ་མ་རེད། དེང་སང་ཡིག་ཆ་འབེལ་བོ་རེད་བ། སྔས་མ་ཨ་རུ་རའི་དཔེ་ཚོགས་བཀའ་དྲིན་ཆེན་པོ་རེད། ད་དེ་ཤག་ནས་ང་ཚོ་གསོ་རིག་སློབ་གླིང་གི་དཔེ་ཆ་དཔེ་ཀློག་རྒྱབ་སྐྱོར་61རྒྱག་གི་འདུག་སྨན་རྩིས་ཁང་གི་130རྒྱབ་རེད། བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཚོ་ལྟ་ཐུབ་ན་དཔེ་ཆ་ལ་ཐོགས་པ་གང་ཡང་ཡོད་མ་རེད། འོ་དེ་ཚོའི་ནང་ལ་ཡོངས་རྫོགས་བྲིས་ཤག་རྩོད་པ་ཐོག་མར་གཡུ་ཐོག་གི་སློབ་མའི་ནང་བྱུང་བ་རེད། ད་དེ་ནས་མར་རྩོད་པ་ཞེ་པོ་ཤུགས་ཆེ་རུ་ཕྱིན་པ་རེད། བར་དུ་ཅིག་ལ། ད་དེ་ནས་མར་མཁས་པ་སྐད་གྲགས་ཀྱི་དེ་ཚོ་ཡོངས་རྫོགས་རྩོད་པ་ཞེ་པོ་བྱེད་དགོས་རེད། བྲང་ཏི་དཔལ་ལྡན་ཚོ་ཅིག་བྱང་པ་རྣམ་རྒྱལ་གྲགས་བཟང་། ད་བྱང་པའི་བྱང་ལུགས་མང་ཆེ་ཤོས། ཟུར་མཁར་ཁོང་གི་ཟུར་ལུགས་ཡོངས་རྫོགས་ཀྱི་བཀའ་རེད་བཀའ་རེད་ལབ་དགོས་རེད། བཀའ་མ་རེད་ཟེར་ན་གཤེ་གཤེ་ཞེ་པོ་བཏང་གི་རེད། ཉན་ནུས་ཡ་ཡོད་མ་རེད། ད་ང་དམྱལ་བ་འགྲོ་ཐག་ཆོད་རེད་བསམ་བསམ་བྱོས་རེད། ད་དེ་ནས་མར་མ་རེད་ཟེར་མཁན་མང་པོ་ཡོད་རེད། བོད་ཀྱི་མཁས་པ་སྐད་གྲགས་ཆེན་པོ་ཡོད་པ་བཅོམ་ལྡན་རིག་པའི་རལ་གྲི་བོ་ཐོང་ཕྱོགས་ལས་རྣམ་རྒྱལ། སྟག་ཚང་ལོ་ཙཱ་བ་ཤེས་རབ་རིན་ཆེན། པཎ་ཆེན་ཤཱཀྱ་མཆོག་ལྡན་ལ་སོགས་པའི་གི་བོད་ནང་ལ་སྐད་གྲགས་ཆེ་ཤོས་དེ་ཚོ་སངས་རྒྱས་བཀའ་མ་རེད། བཀའ་ཡིན་པ་ཁས་རྩ་བ་ཉིད་དུ་ལེན་གི་ཡོད་མ་རེད། ད་བསྟན་བཅོས་རེད་ཟེར་དུས་ཙམ་པ་སུས་བྲིས་པ་རེད་ཟེར་དུས་བཤད་ཚུལ་མ་འདྲ་བ་སྣ་ཚོགས་རེད། མང་ཆེ་ཤོས་གཡུ་ཐོག་མགོན་པོས་མཛད་པ་རེད། ཁ་ཤས་ཀྱིས་གྲགས་པ་མངོན་ཤེས་དབུས་པ་ཐར་གྲགས་སྟོང་ཐེ་མཛད་པ་རེད། སྟོང་ཆེན་དཀོན་མཆོག་སྐྱབས་མཛད་པ་རེད། ཁ་ཤས་བཻ་རོ་ཙ་ནས་མཛད་པ་རེད། ཁ་ཤས་ཨོ་རྒྱན་པདྨས་མཛད་པ་རེད། ད་ཟུར་མཁར་བློ་གྲོས་རྒྱལ་པོ་གིས་ད་དེ་གའི་རྒྱ་འགྲེལ་མང་པོ་རྒྱག་གི་ཡོད་ཙང་། སུ་ལ་ཡང་སྐྲག་མ་བཟོ་བའི་སྐད་ཆ་ཅིག་བཤད་པ་རེད། ག་རེ་བཤད་པ་རེད་ཟེར་ན་སྐད་ཆ་སྙན་པོ་ཞེ་དྲག་རེད། ཕྱི་ལྟར་ན་སངས་རྒྱས་ཀྱི་བཀའ། ནང་ལྟར་ན་པཎྜི་ཏའི་བསྟན་བཅོས། གསང་བ་ལྟར་ན་བོད་ཀྱི་བསྟན་བཅོས། རྡོག་རྡོག་བོད་ཀྱི་བསྟན་བཅོས་རེད། ཕྱིའི་གི་སྒྲོམ་གཞི་དེ་སངས་རྒྱས་བཀའ་རེད། ད་སྐད་ཆ་ཡག་ཤོས་དེ་རེད། དྲང་སྲོང་རིག་པའི་ཡེ་ཤེས། དྲང་སྲོང་ཡིད་ལས་སྐྱེས། དྲི་བ་དྲིས་ལན་ད་ཕྱི་ལྟར་ན་རེད་བ། རྡོག་རྡོག་རང་དེ་སངས་རྒྱས་བོད་ཀྱི་བསྟན་བཅོས་རེད། མཐར་ཐུག་བཤད་ན་གཡུ་ཐོག་གིས་མཛད་པ་རེད། འོ་དེ་བཤད་པ་རེད། ད་གསུང་རྡོར་པའི་གི་གསུང་ཚུལ་སྦྱོར་དེ་ད་གཡུག་ཞུ། གསུང་རྡོར་པའི་གསུང་ཚུལ་དེ་ད་མི་ཚོ་གོ་མྱོང་ཡོད་མ་རེད། དེ་ཡིན་ཡང་དུ་གཡུ་ཐོག་མཛད་པ་རེད། ཡིན་ན་གཡུ་ཐོག་དེ་སྨན་གྱི་བླ་མའི་སྤྲུལ་པ་རེད། འོ་དེ་འདྲས་ཤིག་བཤད་པ་རེད། ད་རྒྱལ་དབང་ལྔ་པ་འགོ་འཛུགས་ལ་ད་རྩོད་པ་ཞེ་དྲག་ཡོད་མ་རེད། རྩོད་པ་དེ་ཞེ་དྲག་རྒྱག་ཐུབ་ཀྱི་ཡོད་མ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་བོ་དྲང་སྲོང་དགྱེས་པའི་དགའ་སྟོན་ཐོན་ཚར་ནས་རྩོད་པ་ཞེ་དྲག་མེད་པ་རེད། ད་དེའི་ནང་ལ་གཡུ་ཐོག་རྙིང་མ་རྒྱུད་བཞི་རྩོམ་པ་པོ་རེད་ཟེར་མཁན་མི་གཅིག་རང་རེད། ཀློང་རྡོལ་བླ་མ་ངག་དབང་བློ་བཟང་རེད། དེ་མ་གཏོགས་བྱུང་ཡོད་མ་རེད། དེ་ནས་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་དང་ཨ་ནི་དེའི་གི་རྗེས་འབྲང་པ་འབེ་ལོ་ཚེ་དབང་ཀུན་ཁྱབ་ལ་སོགས་པའི་གི་ནི་ཨ་ནི་གཡུ་ཐོག་རྙིང་མ་ཟེར་ཡ་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། འོ་དེ་ལྟ་བུ་ཅིག་རེད། ད་དེ་ནས་མར་ཐུབ་མཁན་ཆོས་ཀྱི་ཉི་མ་ལ་སོགས་པའི་གི་རྒྱ་ནག་ནས་བྱུང་བ་རེད་ཟེར་ལབ་དགོས་རེད། ད་དེ་ནས་བོན་པོ་ཡིག་ཆ་ཁག་ནང་ལོགས་ལ་ཅིག་འབུམ་བཞི་ཟེར་ཡ་ཅིག་བྱུང་ཡོད་པའི་བཟོ་འདྲ། དེ་གཡུ་ཐོག་རྙིང་མའི་གི་ཕར་གཡུ་ཐོག་རྙིང་མ་ཡིན་ན་འདྲ་སུ་ཡིན་ན་ཤེས་ཀྱི་མེད། གང་ལྟར་ཕར་རྒྱུད་བཞི་བསྒྱུར་རེད་ཟེར་ཡ་སྐད་ཆ་ཅིག་ཡོད་རེད། ད་དེང་སང་དེ་ཤུགས་ཆེར་བཏང་ནས་འབུམ་བཞི་ཡོད་པའི་ཡོད་རབས། མི་ལོ་3000ཅན་ཡིན་པའི་ཡིན་རབས་མང་པོ་ཅིག་གནང་གི་འདུག་བ། ཡིན་ནའི་དེ་དད་པའི་སྣང་ངོ་ལ་ཕྱིན་པ་རེད་མ་གཏོགས། ལུང་རིགས་སྒོ་ནས་སྒྲུབ་ཁག་པོ་རེད། གོང་དུ་ཞུས་པ་དེ་རེད། ད་ང་ཚོ་གསོ་བ་རིག་པ་ཟེར་ཡ་དེ་དད་པ་དག་སྣང་སྣང་ངོ་ཕྱིན་ན་ག་རེ་བྱས་ན་འགྲིག་གི་རེད། ཁྱོད་རང་དད་པ་ག་རེ་བྱས་ན་བྱེད། ཁྱད་པར་ཅི་ཡང་མི་འདུག་ད་ཡིན་ནའི་མི་ཐུན་མོང་སྣང་ངོ་ཟེར་དུས་མི་ཡོངས་རྫོགས་ཀྱིས་གོ་ཡ་ཡོད་པའི་སྐད་ཆ་ཅིག་བཤད་ཀྱི་ཡོད་ན་ནི་ཚན་རིག་ཞིབ་འཇུག་གི་ཐབས་ལམ་ལ་བརྟེན་ནས་སྐད་ཆ་བཤད་ན་མ་གཏོགས་ཐབས་ཤེས་གཞན་དག་ཡོད་མ་རེད། མི་ཡོངས་རྫོགས་གོ་ཡ། ཕྱི་རྒྱལ་གྱི་ཉན་ནས་འགྲིག་རེད། སུས་རྒྱ་རིགས་ཀྱིས་ཉན་ནས་འགྲིག་རེད། སུས་ཉན་ནས་གོ་ཡ་ཡོད་པའི་སྐད་ཆ་བཤད་དགོས་རེད་མ་གཏོགས་འདི་ངའི་དད་པ་ཡིན་ད་ཟེར་བཤད་ས་ཡོད་མ་རེད་ཟེར་བཤད་ཀྱི་ཡོད། ད་དེང་རབས་མཁས་པའི་གི་དེ་གས་དེ་གཡུག་ཞིག་ད་ཡ་ཞེ་དྲག་ཞུགས་མེད། ཕྱི་རྒྱལ་གྱི་དེ་གས་དེ་ད་རྩོད་པ་མང་པོ་རེད། དེ་བཤད་ཀྱི་མེད། ད་ཞུགས་ཞུགས་དེ་རྒྱ་གར་གྱི་ག་ལབ་འདུག་དེང་སང་རྒྱ་གར་གྱི་Principal Medical Text རྒྱུད་བཞི། ད་ཁོ་མིང་གསར་པ་བཟོས་པ་རེད་ད། ཆ་ཏུ་ཤ་ཏན་ཏྲ་རྫུན་མ། མིང་ཡོད་མ་རེད་ད་འདྲེས། འདི་ལེགས་སྦྱར་སྐད་ཀྱི་འདུག་བ། ཆ་ཏུ་ཤ་ཏན་ཏྲ་ཟེར་ཡ་ཞིག་འདུག་བ། རྫུན་མ་རྫུན་ནག་རེད་ད། ཕྱི་རྒྱལ་མཁས་པ་རྒྱལ་གནས་དང་རྒྱ་མཚོ་དང་ཧྥེ་ནན་ཌ་མེ་ཡ་ཟེར་ཡ་ཁོང་ཚོ་རྦད་དེ་ཁོང་ཁྲོ་རིལ་འགྲོ་གི། རྫུན་མ་འདི་འདྲས་བཟོ་བ་ཧང་སང་ཡ་རེད་ཟེར། ཆ་ཏུ་ཤ་ཏན་ཏྲ་ཟེར་དུས་རྒྱུད་བཞི་ཟེར་བ་རེད། རྒྱུད་བཞི་ཟེར་ཡ་མིང་དེ་མ་གཞི་ལེགས་སྦྱར་ནང་ཡོད་མ་རེད། ཧ་གོ་སོང་། ང་ཚོ་ད་ལྟ་རྒྱུད་བཞིའི་མགོ་ལ་ཡོད་པའི་གི་རྒྱ་གར་སྐད་དུ་ཨ་མྲྀ་ཏ་ཧྲྀ་ད་ཡ་ཨང་ག་འདྲ་གུ་ཧ་ཨུ་པ་དེ་ཤ་ཏན་ཏྲ་ན་མ་ཟེར་ཡ་ཞིག་འདུག་བ། ལེགས་སྦྱར་ནོར་འཁྱོག་རེད་ཟེར་བ་རེད། བོད་པའི་འཕྲིན་འཁྱོག་རེད། ལེགས་སྦྱར་ནོར་འཁྱོག་ཧ་གོ་སོང་། ང་ཚོ་བོད་པ་ཚོ་གི་མ་ཤེས་ཤེས་མདོག་བྱེད་ཀྱི་ལེགས་སྦྱར་མང་པོ་བྲིས་པ་རེད་བ། ང་ཟླ་ཉིན་གཅིག་གི་སུམ་པའི་གི་བྲིས་ཚོ་མི་གོ་ལབ་ཤེས་མེད་ལབ། ཁྱོད་ནི་མི་བྲིས་ལབ། ཧ་ད་གོམ་པའི་གི་དུ་བ་ཅིག་གོམ་འཇོག་རེད་ག་རེ་རེད་ས། ཞིབ་བྲིས་པ་རེད་བ། རྫུན་མ་རེད། རྒྱ་ཡིག་ཁྱོད་ནི་མི་ཤེས་པའི་རྒྱ་ཡིག་སྙན་ངག་བྲིས་པ་དེ་ཆ་རེད། བོད་རྒྱ་ཚིག་མཛོད་ཆེན་མོ་ལ་བརྟེན་ནས་ནི་ཁྱོད་རྒྱ་ཡིག་སྙན་ངག་ཅིག་བྲིས་དང་། བོད་ཡིག་མ་གཏོགས་མི་ཤེས་མཁན་གྱི་གོ་ཡ་ཁྱོན་ནས་ཡོད་མ་རེད། ད་དེ་ཆ་རེད། བྱས་ཙང་གཡུ་ཐོག་གི་མཛད་ཡོད་དེ། ད་གང་ལྟར་རྒྱ་གར་སྐད་དུ་ཨ་མྲྀ་ཏ་ཟེར་ཡ་དེ་ལེགས་སྦྱར་ནོར་ཡོད་པའི་ཕྱི་རྒྱལ་མཁས་པའི་རྩོམ་ཞིབ་བྲིས་ཡོད་རེད། ལེགས་སྦྱར་ནོར་འཁྱོག་རེད། ད་ང་ཚོ་རྒྱ་གར་ལ་བཀའ་དྲིན་རྗེས་དྲན་ར་ཅིག་རེད་མ་གཏོགས་ལེགས་སྦྱར་གྱི་གཞུང་རྩ་ནས་མ་རེད། ད་འདི་བཟོ་ དེང་སང་བཟོ་བར་རྒྱུད་བཞི་ཟེར་ཆ་ཏུར་ཤ་ཏན་ཏྲ་ཡོད་མ་རེད། ཐ་སྙད་འདི་འདྲ། ད་ག་ལབ་རེད་ཟེར་ན། Text of Fundamental Principle གསོ་བ་རིག་པ in Sanskrit languages། སཾསྐྲྀཏ་སྐད་ནང་ཡོད་རེད། ལེགས་སྦྱར་སྐད་ནང་ཡོད་རེད། Was translated into Buddhist language 8th 12th century། ད་ངས་བོད་སྐད་ཐོག་བསྒྱུར་ཞུ་འདི། བོད་ཀྱི་གསོ་རིག་གི་ཕྱི་མོར་གྱུར་པའི་རྒྱུད་བཞི་ནི་གུག་ཐང་ནང་ཁོ་ག་ལབ་ཡོད་ཟེར་ན། རྒྱུད་བཞི་དེ་ལེགས་སྦྱར་ཐོག་ཏུ་བྲིས་པའི་གསོ་བ་རིག་པའི་གཞུང་ལུགས་ཕྱི་མོ། གཞུང་ཕྱི་མོ། དུས་རབས་བརྒྱད་པ་ནས་12བར་དུ་བྷོ་ཊིའི་སྐད་དུ་བསྒྱུར། སྤྱི་ཚོགས་དང་གནམ་གཤིས་ཀྱི་གནས་ཚུལ་ལ་གཞིགས་ནས་གཡུ་ཐོག་མགོན་པོ་སོགས་ཧི་མ་ལ་ཡའི་མངའ་ཁོངས་ཀྱི་མཁས་པ་རྣམས་ཀྱིས་བཟོ་བཅོས་བྱས་ཡོད། ད་འབྲེལ་སྒྲ་བྱེད་སྒྲ་ཆེ་ཤག་ད་ལྟ་རྒྱ་གར་གྱི་ལྟ་བར། དཔལ་ལྡན་རྒྱུད་བཞི་ཟེར་ཡག་དེ་ལེགས་སྦྱར་སྐད་ཐོག་ལ་ཡོད་རེད། བོད་སྐད་ལ་བསྒྱུར་བ་རེད་ལབ་པ་མ་རེད། ད་བྷོ་ཊིའི་སྐད་ལ་བསྒྱུར་བ་རེད། བྱས་ཙང་ད་ལྟ་ང་ཚོ་ཐག་གཅོད་བྱེད་དགོས་པའི་གནས་ཚུལ་ཆེན་པོ་གཉིས་རེད། གཅིག་བོད་ཀྱི་གསོ་བ་རིག་པའི་འབྱུང་ཁུངས་དེ་བོད་ལ་ཐུག་ཡོད་པ། གཉིས་དཔལ་ལྡན་རྒྱུད་བཞི་དེ་བོད་ཀྱི་མཁས་པ་ཅིག་གིས་མཛད་ཡོད་པ། སུས་མཛད་ན་འགྲིག་ག་གཡུ་ཐོག་གསར་རྙིང་སུ་ཡིན་ན་འགྲིག་ག་ང་ཆེས་འཇོན་ནི་མེད། གང་ལྟར་བོད་ཀྱི་མཁས་པ་ཅིག་གིས་དགོས་ཀྱི་འདུག་དེ་ལ་དཔང་རྟགས་ཁུངས་བཙན་དགོས་ཀྱི་འདུག་དད་པ་དག་སྣང་གིས་འགྲུབ་ཡོང་གི་མི་འདུག་ཚན་རིག་ཞིབ་འཇུག་གི་ཐབས་ལམ་སྒོ་ནས་འགྲུབ་ཐུབ་འདུག་ད་ལྟ་ང་རང་གིས་མི་ལོ་མང་པོ་རིང་ལ་ཅིག་ཞིབ་འཇུག་བྱས་པ་ལྟར་ན་ག་རེ་ཟེར་ན། དཔལ་ལྡན་རྒྱུད་བཞི་ཟེར་ཡག་དེ་ལ་འབྱུང་ཁུངས་ཆེན་པོ་གཉིས་རེད། གཅིག་ག་རེ་ཟེར་ན། གསོ་དཔྱད་སྔ་དར་སྐབས་སུ་བྱུང་བ་རེད། གཉིས་པ་དེ་ག་རེ་ཟེར་ན་ཡན་ལག་བརྒྱད་པ་རེད། ཁས་ལེན་གྱི་ཡོད། དཔེར་ན་ཡན་ལག་བརྒྱད་པའི་གི་ཤུགས་རྐྱེན་ག་པར་ཐེབས་ཡོད་ཟེར་ན་བཤད་རྒྱུད་གཙོ་བོར་བྱས་པའི་གི་གཞུང་ལུགས་ཁག་ལ་ཐེབས་ཡོད་རེད། རླུང་རིགས་ལྔ་མཁྲིས་པ་རིགས་ལྔ་ཡོངས་རྫོགས་ད་ཡན་ལག་བརྒྱད་པ་རེད། ཁྱོད་རང་ཚོ་ཤེས་ཀྱི་ཡོད་ཀྱི་རེད། ཆ་ཚང་རེད། ད་ཡན་ལག་བརྒྱད་པ་མ་གྱུར་གོང་གི་གསོ་དཔྱད་སྔ་དར་གྱི་ཡིག་ཆའི་ཤུགས་རྐྱེན་ཐེབས་ས་གཙོ་བོ་མན་ངག་རྒྱུད་དང་ཕྱི་མ་རྒྱུད་རེད། རྩ་རྒྱུད་ནི་ཕལ་ཆེར་ཞང་རོང་བོ་གཟི་བརྗིད་འབར་གྱི་ཡིག་ཆ་ནས་བྱུང་བསྡད་པའི་བཟོ་འདྲ་ཅིག་འདུག་དེ་ཡིན་དུས་ཙམ་པ་རྒྱུད་བཞི་ཟེར་ཡག་དེ་ལོ་རྒྱུས་སྔ་པོ་ཞེ་པོ་གང་ཡང་མ་རེད། ད་ངེད་ཀྱི་སྡོམ་ཚིག་ལྟར་ན་བཤད་རྒྱུད་ནང་གི་རྒྱུད་ཚིག་ནང་གི་བརྒྱ་ཆ། བཞི་ཆ་གཅིག་四分之一། ཡན་ལག་བརྒྱད་པ་དང་གཅིག་པ་རེད། མན་ངག་རྒྱུད་ནི་བརྒྱ་ཆ་7་ཙམ་ཅིག་ཕྱི་མ་རྒྱུད་ནི་བརྒྱ་ཆ་3་ཙམ་ཅིག་རྒྱུད་བཞི་ཆ་ཚང་ནང་ལ་15་ཙམ་ཅིག་བརྒྱ་ཆ་15་ཙམ་ཡན་ལག་བརྒྱད་པ་དང་འདྲ་བོ་རེད། ཧ་ཐོར་ན་བརྒྱ་ཆ་20་ཡན་ལ་སླེབས་ཀྱི་མ་རེད། ད་དེ་སུས་མཛད་པ་རེད་ཟེར་ན་གཡུ་ཐོག་ཡོན་ཏན་མགོན་པོས་མཛད་པ་རེད། རྒྱུད་བཞི་ཟེར་ཡ་དེ། མཛད་པའི་གི་དཔང་རྟགས་མང་པོ་བསྟན་ཡ་ཡོད། ད་དེ་རིང་ཞུ་ཚུལ་མི་འདུག་ག་རེ་དང་བསྡུར་གྱི་ཡོད་ཟེར་ན་གཡུ་ཐོག་གིས་མཛད་བཞག་པའི་བོ་དོང་མ་དང་རྒྱུད་ཆུང་དང་ནོར་བུའི་ཕྲེང་བ་ལ་སོགས་པའི་ཡིག་ཆ་དེ་དག་དང་བསྡུར་ནས། མཐར་ཐུག་དཔལ་ལྡན་རྒྱུད་བཞི་ཟེར་ཡག་དེ་གཡུ་ཐོག་གི་སྐུ་ཚེ་སྨད་རང་ལ་མཛད་ཡོད་པ་རེད། ད་རག་ཡག་དེ་ནི་སུམ་སྟོང་ཡེ་ཤེས་བཟང་གིས་རག་ཡོད་ས་རེད། ད་གལ་སྲིད། ཡིན་གཅིག་མིན་གཅིག་རྒྱུད་བཞི་དེ་རིང་པོ་ཞེ་པོ་ཅིག་དགོས་འདུག་ན། ད་ཁྱོད་རང་ཚོ་ཟེར་ན་མ་བྱུང་ང་རང་ཚོ་སེམས་པ་སྐྱིད་པོ་མི་འདུག་ན། རྒྱུད་བཞི་དེ་ལོ་རྒྱུས་ཐུང་ཐུང་ཆགས་ན་སེམས་པ་སྐྱིད་པོ་མེད་གཉིད་ལ་སྐྱོན་བྱེད་ཀྱི་འདུག་ན། ཐབས་ཤེས་གཅིག་འདུག་ཐབས་ཤེས་གཅིག་ག་རེ་འདུག་ཟེར་ན། བཻ་རོ་ཙ་ནའི་ས་ཕུང་ཙམ་བརྩམས་ཡོད་ས་རེད། ཁོ་ར་རྒྱུད་བཞི་གི་བརྒྱུད་པ་ཡར་བཤད་ཡོང་དུས་བཻ་རོ་ཙ་ན་ཐུག་པ་རེད་བ། ས་ཕུང་ཙམ། ཕྱི་མོ་ཙམ། དེ་ནས་དེའི་རྗེས་ལ་གཡུ་ཐོག་ཡོན་ཏན་མགོན་པོ་གསར་མས་ཀྱི་བཻ་རོ་ཙ་ནའི་གི་ད་བཞག་བཞག་འགྱོ་དེ་ལ་གཞི་བཞག་ཅིག་ད་དེ་ང་རང་འདོད་ཚུལ་ཟེར་ན་འདྲ། ངའི་བསམ་འཆར་རེད་ད། རྒྱུད་བཞི་ལོ་རྒྱུས་ཐུང་དྲགས་ན་མི་མང་པོ་སེམས་ལ་སྐྱོན་བྱེད་ཀྱི་འདུག་བ། ཡང་ཡིད་ཡུལ་དྲན་སོང་འདྲ་ནང་ན་སྐྱོན་བྱེད་ཀྱི་རེད་བ། དེ་བྱེད་དུས་ཙམ་པ་ནི་ངེས་པར་དུ་དགོས་ཀྱི་འདུག་ན་བདུད་རྩི་སྙིང་པོ་ཟེར་ཡ་བྱུང་གི་འདུག་སྔས་མ། དེ་ཕལ་ཆེར་བཻ་རོ་ཙ་ནས་ཅིག་བསྒྱུར་བ་རེད་ཟེར་ཡ་ཡིན་ཤས་ཆེ། ས་ཕུང་ཙམ་སུ་བཻ་རོ་ཙ་ན་ལ་གཏུགས། ཨ་ནི་དེ་ནས་མ། གཡུ་ཐོག་གིས་མཛད་བཞག་པ་དེ་གསལ་བོ་ར་ཅིག་རེད་ཤག་དེ་བྱེད་དུས་བོད་པ་གཉིས་ལ་ཐུག་གི་འདུག་བ། རྒྱ་གར་མི་རྒྱུད་དང་འབྲེལ་བ་མི་འདུག་བ། བཻ་རོ་ཙ་ན་བོད་པ་གཙང་མ་རེད། གཡུ་ཐོག་གསར་མ་ཡོན་ཏན་མགོན་པོ་མི་རྒྱུད་དང་འདྲེས་ཞེས་པ་དེ་ལ་ཐུག་པ་རེད། མྱང་ཐུག་འདྲེ་དང་ཁྱུང་གིས་བརྫིས། རྒྱ་གར་ནས་འབྲེལ་བ་ཡོད་མ་རེད། གཡུ་ཐོག་རྙིང་མ་རྒྱ་གར་གཅིག་ཕེབས་རེད། དེ་ཚོ་འབྲེལ་བ་ཡོད་མ་རེད། ད་དེ་ངས་རྩོམ་མང་པོ་བྲིས་ཞུ། དུ་བྱེད་དུས་བོད་པ་གཉིས་ལ་ཐུག་གི་འདུག་ཨ་ནི་ཏིག་ཡག་མེད་འགྲོ། རྒྱ་གར་ལ་གཏུག་ཁ་བྱས་ད་ད་ལྟ་ཉེན་ཁ་ཆེན་པོ་རེད། གཅིག་ནི་ང་ཚོ་གྱོང་རག་གི་འདུག་གཉིས་ནི་རྒྱལ་ཁབ་ལ་ཁ་གཏད་བྱེད་ཀྱི་འདུག་གཟབ་གཟབ་བྱས་ན་མ་གཏོགས། རྒྱ་སྐད་ནང་དེང་སང་ཧུང་ཤན། ཀའོ་ཡ་ཤན་ཟེར་ཁ་ཤས་འདུག་ཨ། གློག་སྐུད་ཁ་ཤས་ཀྱིས་ཐུག་ཡོང་ད། དེ་ལྟའི་བར་གློག་སྐུད་སྒང་ལ་ཐུག་ཡོང་ད་ཟེར། གློག་སྐུད་ཀྱི་རིགས་རེད་ད། ཀའོ་ཡ་ཤན་ཟེར། ང་ནི་ཐུག་ནུས་མེད་པ་པ་ལོག་ཁོ་ཡོད་མ་རེད་བ། ཧུང་ཤན་ཀའོ་ཡ་ཤན་འདུག་མི་འདུག་གཟབ་གཟབ་ཞེ་པོ་ལྟ་གི་ཡོད། ག་རེ། ལྟོས་ཨ། ཧུང་ཤན་འདྲ་མི་འདུག་བ། ཀའོ་ཡ་ཤན་མི་འདུག་བ། གོམ་པ་རྒྱབ་དུས་གཟབ་གཟབ་ཞེ་པོ་འགྲོ་གི་ཡོད། གློག་སྐུད་ཐུག་ན་རིགས་རེད་བ། འོ་དེ། རྡོག་རྡོག་བཤད་ན། རྒྱུད་བཞི། བོད་ཀྱི་གསོ་བ་རིག་པའི་འབྱུང་ཁུངས་དང་རྒྱུད་བཞིའི་འབྱུང་ཁུངས་དེ་ད་ལྟ། གསོ་རིག་དང་རིག་གཞུང་གི་གནད་དོན་གཅིག་པོ་མ་རེད། རྒྱལ་ཁབ་ཀྱི་རིག་གཞུང་གི་བདེ་འཇགས། 国家文化安全། རྒྱལ་ཁབ་ཀྱི་མངའ་ཁོངས་བདག་དབང་། 领土完整། འོ་དེ་ཚོ་འབྲེལ་བ་ཡོད་ཆགས་ཚར་རེད། དེ་ཚོ་འབྲེལ་བ་མེད་ན། ང་ཚོ་གསོ་བ་རིག་ད་ལྟའི་གསོ་རིག་སློབ་ཆེན་དུ་རླུང་རྟ་འདི་འདྲའི་རྒྱུག་མདོག་ཁ་པོ་མ་རེད། རླུང་རྟ་མང་པོ་རྒྱུག་དགོས་རེད་བ། ག་རེ་ཟེར། བར་སྣང་ཁང་ལ་མར་ཡར་མང་པོ་ཟག་དགོས་རེད་ད། དུང་ཕྱུར་10་ཙམ་ཆག་ཆག་རག་པ་རེད་ད། ཡི་གེ་བེད་ད། རྒྱ་ཆེན་པོ་ཞེ་པོ་བརྒྱབ་ཚར་ད། བྱས་ཙང་དེ་ཚོ་ཡོངས་རྫོགས་མངའ་ཁོངས་ཀྱི་བདག་དབང་། རིག་གནས་ཀྱི་བདེ་འཇགས། རྒྱལ་ཁབ་ཧྲིལ་པོ་གི་བདེ་འཇགས། དེ་ཚོ་གི་འབྲེལ་བ་ཡོད་ཆགས་ཚར། ཧ་ད་གསོ་བ་རིག་པ་ཟེར་ཡ་དེ་གསོ་བ་རིག་པ་རྐྱང་པ་མ་རེད། རྒྱལ་ཁབ་ཀྱི་སྐྱིད་སྡུག་དང་འབྲེལ་བ་ཡོད་ཆགས་ཚར་རེད། བྱས་ཙང་སྐད་ཆ་བཤད་དུས་གཟབ་གཟབ་མ་བྱས་ན་དེ་བསྡད་པ་ར། ཨ་ནི་བློ་ཁུག་ཆེན་པོ་དེ་འདྲ་ཐུག་ཡོང་། དེ་ནི་ངས་སེམས་བསམ་པའི་སྟེང་ནས་སྐད་ཆ་ཡིན། ང་ནི་དེ་ལབ་གི་མེད། ང་གཟབ་གཟབ་ཞེ་པོ་ལབ་གི་ཡོད། སྐད་ཆ་གཟབ་གཟབ་མ་ལབ་ན་ལོ་ཆེན་པོ་རེད། ལས་ཀ་ཤོར་ན་དཀའ་ལས་རེད་བ། དེ་ཡིན་དུས་ཙམ་པ་ང་ནི་ཀའོ་ཡ་ཤན་དང་དེ་ཚོ་ཐུག་ནུས་གི་མེད། ད་འོ་ན་མ་འོངས་པ་ག་རེ་དཀའ་ལས་འཕྲད་གི་རེད། ད་དཀའ་ལས་དང་པོ་དེ་རྒྱུད་བཞི་དེ་ཤོར་ཡ་ཉེན་ཁ་ཆེན་པོ་རེད། ད་ལྟའི་བཤད་སྟངས་བྱས་ན་ཟེར་ཡིན་ད། ད་ང་ལ་ད་ངན་ངན་ར་ཅིག་བྱས་པ་རེད་དེ། གསོ་བ་རིག་པ་དེ་དཔེ་དེ་ནང་ཆོས་བཟོ་རེ་ཡིན་ལབ་དགོས་རེད་བ། གལ་སྲིད་རྒྱ་གར་ལ་རྩིས་གསོ་རྒྱུད་བཞི་ཤོར་ན་ཆ་ཚང་ཤོར་རེད་ད། རྒྱུད་བཞི་གི་ཁོངས་དེ་ཕྱི་ལོགས་ལ་ཤོར་ཡ་ཉེན་ཁ་ཞེ་པོ་རེད་ད། ང་རང་ཚོ་ཡོངས་རྫོགས་འབད་བརྩོན་བྱས་བྱས་ཚན་རིག་ཞིབ་འཇུག་གི་ཐབས་ལམ་ལ་བརྟེན་ནས་བྱུང་ན་དབྱིན་ཇི། མི་འདུག་ན་རྒྱ་ཡིག་འུ་ཐུག་ན་བོད་ཡིག་སོང་མང་ཙམ་བྲི་དགོས་འདུག་རྒྱུ་བདག་པོ་བོད་པ་ཡིན་ད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་རིགས་ཡིན་ད། བོད་རིགས་ཚོ་གི་ཡིན་ད། བོད་རིགས་གཙོ་བོར་བྱས་པའི་མི་རིགས་ཚོ་ཡིན་ད། བོད་རིགས་གཅིག་པོ་ལབ་ན་འགྲིག་གི་མ་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་རིགས་གཙོ་བོ་བྱས་པའི་སྐད་ནི་མི་རིགས་ཁག་གི་ཡིན་ད། རྡོག་རྡོག་དེ་བཤད་མ་ཐུབ་ན་ཡོང་གི་མི་འདུག་བོད་རིགས་ཟེར་དུས་མོན་པ་དང་གཞན་དག་བཙུད་ན་འགྲིག་གི་རེད་བ། བོད་རིགས་ལ་སོགས་པ་ཟེར་དུས་མོན་པ་སོགས་འདྲ་ཤར་པ་སོགས་འདྲ་གཏིང་པ་ད་གཏིང་པ་ཚུད་ཡོད་མེད་མི་ཤེས། གང་ལྟར་དེ་ཚོ་བླུགས་ན་འགྲིག་གི་རེད་བ། ཨ་ནི་ད་དུང་མ་འོངས་པའི་ཉེན་ཁ་ཆེ་ཤོས་གོང་དུ་སློབ་ཚན་འགོ་བཙུགས་དུས་ནས་ཞུས་པ་ཡིན། རྒྱུད་བཞིའི་ནང་དུ་འཁོད་པའི་སྨན་སྦྱོར་དེ་དག་བདག་དབང་རྒྱ་གར་དང་སོག་པོ་ལ་ཤོར་ཡོང་འདུག་ཉེན་ཁ་ཆེན་པོ་རེད་ད། ག་འདྲས་ཤོར་གི་རེད་ཟེར་ན། གལ་སྲིད་ད་ལྟ་知识产权་དེ་ཁྲིམས་དེ་ཤེས་ཀྱི་མེད། ང་སྦྱང་ག་ཕྱིན་མེད། དེ་ཤེས་ཉན་གྲུ་གི་དེ་ང་སྦྱང་ཐུབ་མི་འདུག་དུས་ཚོད་མི་འདུག་ལོ་ཆེན་པོ་རེད། སྦྱང་ཐུབ་མི་འདུག་དེ་ཅིག་ཤེས་རོགས་བྱས་ན། ད་ལྟའི་ང་ཚོ་སྨན་སྦྱོར་དེ་ཚོ་ཡོངས་རྫོགས་ཕྱི་རྒྱལ་ལ་注册་བྱེད་ཡ་ཡོད་རེད་ད། ཨ་མི་རི་ཀ་ལྟ་བུ་ཅིག་ལ་注册བྱས་ཐོ་འགོད་བྱས་ཚར་ན། མ་འོངས་པ་དེའི་གི་སྨན་གྱི་ཐོན་རྫས་དེ་ཚོ་ཕ་གིའི་ཨ་ནི་དེ་注册བྱེད་མཁན་ཀུང་སི་ཡིན་ན་འདྲ། སུ་ཡིན་ན་འདྲ། སྒེར་པ་ཡིན་ན་འདྲ། སུ་ཡིན་ན་དེའི་ལག་པ་མ་བརྒྱུད་པར་འགྲོ་ཐུབ་མ་རེད་ད། མི་ཚོ་གིས་དེ་བྱེད་སྲིད་ཀྱི་རེད་ད། བྱེད་སྲིད་ཀྱི་རེད་ད། སུས་ཐོ་ངས་བརྒྱབ་ན་དེ་རེད་ད། བྱས་ཙང་ཨ་མི་རི་ཀ་ཡོ་རོབ་ལ་སོགས་པ་ལ་བོད་ཀྱི་སྨན་དེ་ཁྱོན་ནས་མི་འགྲོ་བྱས་ཉེན་ཁ་ཡོད་རེད། ད་ཀྲུང་གོའི་མངའ་ཁོངས་དུ་སྐྱོན་ཡོད་ཀྱི་མ་རེད་བ། མདོར་ན་ཕྱི་ལོགས་ལ་སྨན་སྦྱོར་དེ་གས་དེ་མེད་བཟོས་སོང་ན། ང་ཚོ་ད་ལྟ་བོད་ཁང་ལ་དཔལ་འབྱོར་ཡོང་སྒོ་དེ་བཟོ་ཐུབ་མཁན་བོད་སྨན་རེད་བ། གཞན་དག་ག་རེ་ཡོད་རེད། ཡོང་སྒོ་བཟོ་ཐུབ་མཁན་སྲོལ་རྒྱུན་བཟོ་རིག་ནི་ག་རེ་ཡོང་སྒོ། ཡོང་སྒོ་བཟོ་ཐུབ་མེད་པ་རྟགས་གསལ་བཏང་ན་ག་གེ་རག་མ་རེད། ལག་པ་ཚ་བ། ད་རིག་པ་འཕེར་གི་གྱུར་བ། ལག་པ་ཚ་གི་རེད། ལག་པ་རིག་པ་འཕེར་གི་རེད། གཞན་དག་གས་མི་འདུག་བ། སྒྲ་ནི་སྦྱང་མ་སྦྱང་འདི་འདྲ་རེད། གནས་ལྔ་རིག་པ་ཡང་ན་རིག་པའི་གནས་བཅུ་ནང་ལ་ག་རེ་སྙན་ངག་ནི་རང་མོས་སྙན་ངག་བྲིས་ན་འདྲ། སྲོལ་རྒྱུན་སྙན་ངག་ཟེར་ན་འདྲ། སོ་སོའི་སེམས་ནང་གི་འཆར་སྒོ་དང་མར་བཤད་ཡག་རེད་མ་གཏོགས་གས་བཟོ་ཐུབ་མི་འདུག་བ། དེབ་བྲིས་པ་མར་བཙོང་ཐུབ་མ་རེད་ད་རེད། མི་ལ་སྤྲད་རྒྱུ་རེད་གོ་བས་ངའི་སྙན་ངག་དེ། རག་མ་རེད། བྱས་ཙང་ཏིག་སྒེར་ཡིན་ན་འདྲ་སྤྱི་ཡིན་ན་འདྲ། དཔལ་འབྱོར་བཟོ་མཁན་དེ་གཙོ་བོ་གསོ་བ་རིག་པ་རེད་བ། རེད་བ། མི་སྟོབས་ནག་དེ་གཞུང་གིས་མི་སྟོབས་ནག་དེ་གསོ་ཡག་དེ་གསོ་བ་རིག་པར་བརྟེན་ནས་གསོ་བ་རེད་མ་གཏོགས་ག་རེ་བྱས་གསོ་བ་རེད། བྱས་ཙང་དེའི་གི་ཐོག་ནས་བཤད་ན་ང་ཚོ་དེ་འདི་ཤོར་ཡག་ཉེན་ཁ་འདུག་ད་རྒྱལ་སྤྱིའི་ཐོག་ལ་དཀའ་ལས་ད་རུང་མུ་མཐུད་ག་རེ་འཕྲད་རེད་ཟེར་ན། རྒྱ་གར་སྲིད་གཞུང་གིས་བོད་ཀྱི་གསོ་བ་རིག་པ་སྔས་མ་ལ་བདག་པོ་རྒྱག་རྩིས་བྱས་པ་རེད། ད་རུང་བདག་པོ་རྒྱག་ཡག་གི་ཉེན་ཁ་ཆེན་པོ་རེད། ཉེན་ཁ་སྔར་བཞིན་གནས་ཡོད་རེད། ད་དེ་རྒྱག་ཡག་གི་དམིགས་ཡུལ་དེ་ག་རེ་ཟེར་ན། བོད་ཀྱི་གསོ་བ་རིག་པའི་འབྱུང་ཁུངས་རྒྱ་གར་ལ་ཐུག་པ། དཔལ་ལྡན་རྒྱུད་བཞི་དེ་ལེགས་སྦྱར་ཐོག་ལ་བྲིས་པ། ཁོ་གི་གྲངས་ཉུང་མི་རིགས་ཅིག་ལ་གྱུར་པ། འོ་དེ་དུག་སྦྲུལ་ནང་བཞིན་རེད་ཟེར་གི་འདུག་རྒྱ་གར་ཟེར་ཡག་དེ། རྒྱུན་རྒྱུན་དེ་ཀྱི་ལུགས་མ་རེད་ད། སོར་གང་། ང་རང་ཚོ་འདི་ཏིས་ཏིས་འགྱུར་དགོས་རེད་བ། ཁོ་འགྱུར་བ་ཡོད་མ་རེད་ད། དུས་ད་ལྟ་བར་དུ་ངས་བལྟས་དུས་དེ་འགྱུར་བ་ཅིག་ཕྱིན་ཡོད་མ་རེད་ཁོ། ཨ་ནི་ག་ལེ་ག་ལེ་ཚོར་བོད་ཀྱི་ལུང་པ་ས་ཆ་དེ་ཚོ་ཟ་གང་ཐུབ་བྱེད་ཡག་འོ་དེ་རེད། ད་ད་རུང་གཅིག་ག་རེ་ཡོད་ཟེར་ན། སྨན་སྦྱོར་དེ་དག་དེང་དུས་ཚན་རིག་ལག་རྩལ་མཐུན་པའི་སྒྱུར་བཟོ་བྱས་ནས་རྒྱལ་སྤྱིའི་ཁྲོམ་རར་སྤྲད་ཟིན་པ། ད་ལྟ་ཁྱོད་རང་ཚོ་གནད་ཡོད་མི་སྣ་མང་པོ་བརྒྱུད་དུས་ད་ལྟའི་རིལ་བུ་དེ་མིས་ཟ་ཡག་མ་རེད། བོད་པས་མ་གཏོགས་ཟ་གི་མ་རེད། ངས་ཕྱི་རྒྱལ་ལ་སྤྲད་པ་ཡིན། ཕྱི་རྒྱལ་ཟ་གི་མི་འདུག་ཞིམ་པོ་མི་འདུག་ཟེར། ཐ་ན་སོ་འཕྲོ་བརླག་འགྲོ་གི་ཟེར། རུ་རྟ་དྲུག་པའི་སོ་འདྲ་མཁྲེགས་པོ་ཡོད་རེད་པ། འོ་དེ་ཚོ་བལྟས་ཏེ། དངུལ་རག་གི་ཕར་ཞོག་ཇོ་ཁ་མཆུའི་ནང་ལ་ཚུད་ཐག་ཆོད་རེད་ད། ངའི་སློབ་གྲོགས་དེ་འདྲའི་ཚུད་རེད་ད། སོ་གོག་བྱས། ནད་པའི་སོ་གོག་བྱས། བྱས་ཙང་ད། ཁ་སླེབས་དུས་ཙམ་པ་མི་བདེ་བོ་བྲོ་བ་སྡུག་ཅག་མེད་འཇོག་ཕོ་བ་ནང་སླེབས་དུས་ཞུ་ཆོག་ཆོག་དེང་སང་ཕན་གྱི་ཟེར་ཡ་དང་ལྕགས་ནག་ཟེར་ཡ་མང་པོ་ཡོད་རེད་པ། དགོངས་པ་བཞེས་མ་གཏོགས་ད་ལྟའི་རིལ་བུ་དེ་ཚོ་ད་དཀའ་ལས་ཁག་པོ་རེད་ད། ཕྱི་རྒྱལ་ཟ་གི་མ་རེད་ད། ང་ཚོ་བོད་མི་མང་གིས་ཟ་གི་རེད་མ་གཏོགས་རྒྱ་རིགས་བློ་མཐུན་གྱིས་ཏོག་ཙམ་ཟ་གི་ཡོད་ཀྱི་རེད་ད། ཕྱི་རྒྱལ་ཁག་པོ་རེད་ཤག་དེ་བྲོ་བ་ཁོ་ཞིམ་པོ་མི་འདུག་ཟེར། སྐྱུག་སྨན་ལ་ཉེ་འདུག་ཟེར། ང་ཚོ་སྨན་དྲི་མ་ཟེར་དུས་ཞིམ་པོ་བརྩི་གི་རེད་པ། ཨ་ནི་དེའི་སྒང་ལ་ད་རུང་ང་ཚོ་ཁྱབ་བསྒྲགས་ལ་སྐྱོན་གྱི་འདུག་བ། ཁྱབ་བསྒྲགས་ལ་ག་རེ་སྐྱོན་འདུག་ཟེར་ན། ང་ཚོ་ལ་དངུལ་ཆུ་ཟེར་ཡ་ཅིག་ཡོད་ཟེར་ད། ད་ཡིན་ནའི་ཁ་ཐུག་མ་ལབ་ཅིག་བཙོ་ཐལ་ཟེར་ཡ་ཅིག་ཡོད་ཟེར། ང་ཚོ་ལ་རིན་ཆེན་རིལ་བུ་ཟེར་ཡ་ཅིག་ཡོད་ཟེར། ལྕགས་དང་རྡོ་དང་མང་པོ་ཅིག་བླུགས་ཀྱི་ཡོད་ཟེར། དེ་མི་ཞེད་སྣང་སྐུལ་འདུག་བ། ཀྲུང་ཅིན་ཧྲུའུ་ཟེར་དུས་མི་སྤྲོ་ཆེ་འདུག་བ། སྔོན་ལ་རྒྱ་རིགས་ཚོར་ཞེད་སྣང་སྐུལ་ཚར་ད། ན་ནིང་གཞེས་ནིང་དཀའ་ལས་འཕྲད་སོང་། དཀའ་ལས་འཕྲད་སོང་། བདུད་རྩི་ལྟ་མཁན་མ་འོས་པའི་གི་དུས་ཚོད་བྱུང་སོང་། ཝང་ཧྲང་གྲོགས་ཚོགས་བྱས་བྱས། ཕྱི་རྒྱལ་ནི་ཁ་ནས་དེ་འདྲའི་ལབ་གི་མ་རེད་མ་གཏོགས། Tibetan medicine ཟེར་དུས་ཨར་བི་ཟེར་ན་སྐྱོན་མི་འདུག་རྩྭ་སྨན་དངོས། རྩྭ་སྨན་ཤིང་སྨན། ད་རྗེས་མ་ཁྱོད་རང་ཚོ་གལ་སྲིད་ཕྱི་རྒྱལ་ལ་འགྲོ་ཡག་གི་ཐོན་རྫས་བཟོ་གི་ཡོད་ན། དངུལ་ཆུ་རེད་ད། དེ་གས་དེ་མ་བླུག་དངུལ་ཆུ་ང་རང་ཚོ་ཟ། ཡག་ཐོག་ག་རེ་ཡིན་ན་ང་རང་ཚོ་ཟ། མི་ལ་མ་སྤྲད། ལྕགས་རིགས་དང་རྡོ་རིགས་དེ་ཚོ་ཞེ་དྲག་མ་བླུག་བྱུང་ན་སྔོ་སྨན་རྩི་ཤིང་གི་རིགས་ཀྱི་ཐོན་རྫས་དེ་འདྲ་བཟོས་ནས་ཕྱི་རྒྱལ་བཏང་ན་ཕྱི་རྒྱལ་དགའ་པོ་བྱེད་ཀྱི་རེད། རེད་མ་གཏོགས་ཁྱོད་རང་ཁྱབ་བསྒྲགས་གཏོང་དུས་ནི་མི་ལ་ཞེ་ཐག་ཆོད་ཡག་དེ་འདྲ། ངས་དངུལ་ཆུ་བླུགས་ཡོད་རེད། ཞ་ཉེ་བླུགས་ཡོད་རེད་ད། དངུལ་ཆུ་ཞ་ཉེ། ད་ལྟའི་རྒྱ་གར་གྱི་ཧ་གོ་གི་མེད། ཨ་མི་རི་ཀ་དང་ཡོ་རོབ་རྒྱལ་ཁབ་ཡོངས་རྫོགས་ནི་ཁྲིམས་འགལ་རེད། ཁྱོད་མི་ལ་དངུལ་ཆུ་སྤྲད་ན་ཁྱོད་རང་བཙོན་ཁང་འཛུལ་ཐག་ཆོད་རེད། ཞ་ཉེ་དང་དངུལ་ཆུ་སྤྲད་དུ་འཛུལ་གི་རེད། གཡའ་ཆུ་དུང་མདོ་ཇུས་གཏོགས་སྐོར་བྱེད་ཀྱི་མ་རེད། གཡའ་ཆུ་དུང་མདོ་མི་ཧ་གོ་གི་མ་རེད། ང་ཚོ་གཡའ་ཆུ་དུང་མདོ་བྱས་ད་བྱས་པ་རེད། ཡག་པོ་ཡོད་རེད། ང་རང་རང་ཡིད་ཆེས་ཡོད། དངུལ་ཆུ་བཙོ་བཀྲུ་ཆེན་མོ་བཟོ་མྱོང་། བཟོ་ས་ཞུགས་མྱོང་། ང་རང་སྒེར་གྱི་ད་ང་རང་འགོ་ཁྲིད་ནས་བཟོ་ཐུབ་མ་སོང་སྟེ། རྒན་རིན་པོ་ཆེ་དང་རྒན་འཇམ་དབྱངས་ལྷུན་གྲུབ་མཉམ་པོ། འོ་ད་རྒྱལ་ཁམས་དེ་སྲིད་དུ་ཡོངས་རྫོགས་ཞུ་དཀའ་ལས་བརྒྱབ་ཡིན། ཤེས་རོབ་ཙམ་ཤེས་ཡོད། ད་ལྟ་རང་མགོ་ཐོན་གྱི་ཡོད་མེད་མི་ཤེས། གང་ལྟར་ཅིག་ཤེས་ཡོད། བརྒྱུད་རིམ་ཆ་ཚང་བརྒྱུད་མྱོང་། སྨན་ཆས་དེ་ཚོ་བཟོ་ས་མཐོང་མྱོང་། ཆང་ཆུང་ང་རྒན་རིན་པོ་ཆེ་ཁ་ཚར་རྒྱག་ས་མཐོང་མྱོང་། སྐྱོན་ཡོད་མ་རེད། ཟ་ནུས་ཀྱི་ཡོད། རིན་ཆེན་རེད། ང་རང་ཟ་གི་ཡོད། གཡའ་ཆུ་དུང་མདོ་ཐོབ་ཡོད་རེད། ཡིན་ནའི་མི་ལ་ཕྱི་རྒྱལ་ལ་སྤྲད་དུས་གཟབ་གཟབ་གནང་རོགས་བྱས། མ་འོངས་པ་ཁྱོད་རང་ཚོ་རྒྱལ་སྤྱི་ལ་འགྲོ་ཡག་གྲ་སྒྲིག་བྱེད་ཡོད་རེད། ད་ལྟ་གནས་སྐབས་རེད། ནད་ཡམས་དེ་ཡུལ་ཚར་ནས་རྒྱལ་སྤྱི་གི་ཚོང་འགྲེམས་དེ་མཚམས་ཆད་ཀྱི་མ་རེད། དེ་མ་བྱས་པའི་གི་གནས་སྐབས་ལ་ང་ཚོ་གི་ད་བཙོང་ཡག་ཡོད་ན་མེད་ན་དེ་རེད་བ། འདི་གི་ཐོན་རྫས་ག་རེ་བཟོ་གི་ཡོད་ནའི་ངེས་པར་དུ་ཀྲུང་ཅིན་ཧྲུའུ། ལྕགས་རིགས་དང་ད་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་ནམ་རྒྱུན་གྱི་རིན་ཆེན་རིགས་ཡིན་ཟེར་ཡག་དེ་ཚོ་ཡོད་ཁྱབ་བསྒྲགས་མ་བཏང་ཟེར། དེ་ལས་ཚན་རིག་དང་མཐུན་པའི་སྒོ་ནས་ཕོ་བའི་ནང་ལ་འཇུ་བདེ་བོ། མགྱོགས་པོ་མགྱོགས་པོ་ཉལ་རྒྱུ་དྭངས་སྙིགས་ཕྱེ་མཁན། རྒྱ་སྐད་ནང་容易消化吸收ཟེར་བ་རེད་བ། དེ་འདྲས་ཀྱི་སྨན་བཟོས་ནས། བཟོ་ན་ཡག་པོ་ཡོད་ས་རེད། ད་ལྟའི་གོང་དུ་ཞུས་པའི་གི་པད་མ་ཀུང་སི་ཟེར་ཡག་དེ་གི་ཞི་བྱེད་དྲུག་པའི་བཟོ་འདྲ་སྨན་དེ་འདྲས་བཟོས་ཀྱི་རྒྱལ་སྤྱིའི་ཁྲོམ་ར་ལ་ཡག་པོ་འགྲོ་གི་འདུག་བ། རྩ་བའི་གི་སྨན་སྦྱོར་དེ་ཞི་བྱེད་དྲུག་པ་ལྟ་བུ་ཅིག་མེད་འགྲོ་བསམ་གི། གང་ལྟར་བཤང་བ་འགག་བསྡད་ཆོག་དང་མགྱོགས་པོ་ཕན་ཡག་དེང་དུས་ཀྱི་སྨན་དེ་ཚོ་ལ་ཡག་ག་ཟེར་གི་འདུག་བ། འོ་དེ་འདྲས་ལ་དགོངས་པ་བཞེས་ན་ནི་ཡག་པོ་འདུག་དེ་ལ་ད་ལྟ་དུས་ཚོད་མགྱོགས་ཙམ་མ་བྱས་ན་ཞེ་པོ་སྒུག་ས་མ་རེད་ད། རྒྱ་གར་གྱི་སྒུག་རྒྱུ་ས་མ་རེད་ད། ང་ཚོ་སྒུག་བསྡད་ཤུགས་ཤོར་འགྲོ་ས་རེད་ད། འོ་དེ་གི་ད་ཁྱོན་ཡོངས་ནས་བཤད་ན་བཀྲ་ཤིས་བདེ་ལེགས་ཞེ་དྲག་ཞུ་ཡག་མེད། བཀྲ་མ་ཤིས་པ་རྐྱང་རྐྱང་མ་གཏོགས་ཞུ་ཡག་མེད་ང་ལ་ད། འོ་ད་གི་ཞུ་ཡག་ད་ག་ཡིན། ཐུགས་རྗེ་ཆེ།